དེ་ལ་ག་ལབ་དགོས་རེད། དངོས་གནས་ཁོ་རང་སྤྱི་བཏང་གི་གྲ་སྒྲིག་བྱེད་སྟངས་དང་ཨ་ནི་མི་མང་མཉམ་དུ་ལ་འབྲེལ་བ་བྱེད་སྟངས་དེ་ཚོ་དཔེ་ཡག་པོ་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་རྒྱུན་ལས་ཚང་མ་དེ་ནང་བཞིན་གྱི་དེ་གཡས་གཡོན་ལ་ཨ་ནི་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་ཁྱེད་རང་ཚོ་དངོས་གནས་དཔེ་ཡག་པོ་བྱས་སོང་། བྱེད་དགོས་ཡ་ག་རེ་ཡིན་མེད་བཏང་སྙོམས་བྱས་ནས་མི་འདུག་ཕར་ཕྱོགས་མེད་ཚུར་ཕྱོགས་མེད་ཡག་པོ་བྱས་སོང་། ཐུགས་རྗེ་ཆེ། ཡིན་ནའི་འདི་ནང་ནས་དྲི་བ་བཏང་མཁན་མང་པོ་ཅིག་འདུག་ད་ཡིན་ནའི་ད་ད་རིང་ངེད་ཀྱི་ཏེས་ཅིག་ང་དུས་ཚོད་ཏེས་ཏེས་རག་པ་ད་ངས་ལྟ་དུས་ཙམ་པ་ལ་ལྟ་བསྡད་དུས་ཙམ་པ་ལ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མང་པོ་བཤད་ཀྱི་འདུག་རེད་བ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མང་པོ་བཤད་ཀྱི་འདུག་ཨ་ནི་འདི་ཚོ་ཚང་མ་ཧ་ལས་མ་སོང་། ད་སྤེན་པ་ཚེ་རིང་གི་རྒྱ་མི་གི་སོ་པ་ཡིན་པ་འདྲ་བོ་ཅིག་ལབ་སོང་རེད་བ། རྒྱ་མི་གི་སོ་པ། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་མཁན་དེ་ཚོ་ཧ་ལས་མ་སོང་ད་རྒྱ་མི་གི་སོ་པ་རེད་ལབ་སོང་རེད་བ། དཔང་པོ་ཡོད་ན་རེད་བ་སྟོན་རོགས་བྱེད་རེད་བ། དེབ་ལྗང་ཁུ་རྩིས་རྒྱག་གི་ཡིན་རེད་བ། གལ་སྲིད་དེ་འདྲས་ཀྱི་རྒྱ་མི་གི་ཉི་མ་གཅིག་དགོང་མོ་གཅིག་ཨ་ན་རྒྱས་ཟ་ཡོད་ན་རེད་བ། གལ་སྲིད་དཔང་པོ་ཡོད་པ་ར་ཅིག་ཡིན་ན་འདི་ངས་ཅ་ལེན་ཇི་ཡིན་ད། དེ་འདྲས་བྷ་ར་ཤི་གཅིག་གིས་ཨ་ནི་ཚང་མ་པེན་གཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་མཁན་ཚང་མ་ལ་རེད་བ། ཚོན་ཁྲ་གཅིག་གི་བྷ་ར་ཤི་དང་མ་སོང་ན་གཅིག་གི་རེད་བ། ཚང་མ་པེན་བྱེད་ཡ་དེ་རེད་བ། ང་ཚོ་ལ་རེད་བ་གནོན་ཤུགས་སྤྲད་ཡ་གི་ཐབས་ཤེས་རེད་ཤག་གལ་སྲིད་དེ་འདྲས་ཀྱི་དཔང་པོ་ཡོད་པ་ར་ཅིག་ཡིན་ན་ད་རིང་ནས་བཟུང་རེད་བ། རང་བཙན་ལག་དེབ་ཕར་རྩིས་རྒྱབ་རེད་བ། དང་བླངས་དཔྱ་ཁྲལ་དེ་ཕར་རྩིས་རྒྱབ་རེད་བ། དངོས་གནས་ཁོ་རང་ཆུ་དང་ཆུ་འོ་མ་དང་འོ་མ་བྱས་ནས་གལ་སྲིད་སྤེན་པ་ཚེ་རིང་ལ་དེ་འདྲས་ཀྱི་ང་ཚོ་རྒྱ་མི་སོ་པ་ཡིན་པ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་རྒྱ་མི་གི་སོ་པ་ཡིན་པ་ལ་རེད་བ། དཔང་རྟགས་ཡོད་པ་ར་ཅིག་ཡིན་ན། ཨ་ནི་དེ་འདྲས་རེད། གལ་སྲིད་འདི་མིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་ཁྱོད་རང་ཚོ་ལ་མ་བུ་ཞིག་འོར་ད་རེད་བ། ཁྱོད་རང་ཚོ་སུ་ཡིན་ན་ད་བོད་པ་སུ་ཡིན་ན་རེད་བ། ངེད་ཀྱི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་མཁན་ཚང་མ་ཅིག་རྒྱ་མི་གི་སོ་པ་ཡིན་པ་འདྲ་བོ་ཅིག་བཤད་སོང་བ། འདི་ཡིན་དུས་ཙམ་པ་ལ་རེད་བ། དེ་འདྲས་ཀྱི་དཔང་རྟགས་སྟོན་ཡོད་ན་རེད་བ། དཔང་རྟགས་སྟོན་རོགས་བྱེད། དཔང་རྟགས་སྟོན་གྱི་མེད་ན་ནི་ཁྱོད་ཧམ་པ་བཤད་མ་བིན་བཤད། ཨ་ནི་མི་མང་ཡང་མགོ་སྐོར་གཡོག་རེད་བ། འདི་ནང་བཞིན་གྱི་ད་འདི་དྲ་རྒྱ་བཏང་མཁན་ཚང་མ་ལ་ཁྱོད་རང་གི་མགོ་སྐོར་གཡོག་གོ། འདི་ཡིན་དུས་ཙམ་པ་ལ་འདི་ལ་རེད་བ། ཨ་ནི་ད་མི་མང་ཧ་གོ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། ད་ལྟ་རྒྱ་མི་གཞུང་གི་རྩ་ནས་རེད་བ། སྒོར་མོ་གཅིག་ཨ་ན་རྒྱས་ཟ་ཡོད་ན་རེད་བ། དཔང་རྟགས་སྟོན་རོགས་བྱེད། དེ་འདྲས་མིན་པ་ར་ཅིག་ཡིན་ན་ཁྱོད་རང་ནག་ཉེས་ཆེན་པོ་དཔེ་ཡིན་ད། ཚབས་ཆེན་པོ་དཔེ་ཡིན། ཁྱེད་རང་གི་བྱེད་ཕྱོགས་དེ་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྤྱི་སེམས་ཁོ་རང་ག་ལ་བསམ་བློ་བཏང་ནས་རེད་བ། སྐད་ཆ་བཤད་མཁན་ཚང་མ་རྒྱ་མི་གི་སོ་པ་ཡིན་པ་འདྲ་བོ་ཅིག་དང་། ཁྱོད་བྷ་ར་ཤི་གཅིག་གི་ཚོན་ཁྲ་ནག་པོ་དེ་བྱུག་ཚང་མ་ལ་གཅིག་པ་བྷ་ར་ཤི་གཅིག་བེད་སྤྱོད་བྱས་ནས་བྱས་ཏེ་དངོས་གནས་ཁོ་རང་ཡོད་ཀྱི་རེད། རྒྱ་མི་གི་ལག་ཆ་བེད་སྤྱོད་བྱེད་མགྱོགས་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ད་རིང་འདི་ང་ནི་བྱེད་ཀྱི་མེད། འདི་ནང་བཞིན་ངས་གྷ་རན་ཊི་སྤྲད་ནས་བསྟན་འཛིན་ལུང་རྟོགས་ཀྱིས་བྱེད་ཀྱི་མ་རེད། འདི་ནང་བཞིན་ངས་གྷ་རན་ཊི་སྤྲད་ནས་རེད་བ། གཏམ་ཚེ་གིས་བྱེད་ཀྱི་མ་རེད། འདི་ནང་བཞིན་ངས་གྷ་རན་ཊི་སྤྲད་ནས་རེད་བ། ངག་དབང་མཁྱེན་རབ་ཀྱིས་བྱེད་ཀྱི་མ་རེད། འདི་ནང་བཞིན་ངས་གྷ་རན་ཊི་སྤྲད་ནས་རེད་བ། ཁ་སང་ང་ཚོ་བསོད་ནམས་དོན་གྲུབ་ཡང་བྱེད་ཀྱི་མ་རེད་རེད་བ། འདི་ངས་གྷ་རན་ཊི་སྤྲད་ཐུབ་ཀྱི་ཡོད། གྷ་རན་ཊི་འདི་ཚོ་ཚང་མ་ངས་སྤྲད་ཐུབ་ཀྱི་ཡོད་ད། ད་གྷ་རན་ཊི་སྤྲད་མ་ཐུབ་ས་མི་སུ་རེད། ལྷག་བསམ་ལ་སྤྲད་ཐུབ་ཀྱི་མེད། ཐུབ་བསྟན་ཐོགས་མེད་ལ་སྤྲད་ཐུབ་ཀྱི་མེད། གང་ཡིན་ཟེར་ན། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན་ཨ་མ་ཡང་ནས་ཡང་དུ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཁྲིད་ནས་བོད་ལ་འགྲོ་ཡ་གི་བི་ཟ་རག་གི་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་ཁོ་ལ་སྤྲད་ཐུབ་མེད། ད་ད་རིང་གཅིག་བྱས་ན་ནི་སྤེན་པ་ཚེ་རིང་གིས་ང་ཚོ་ཐུབ་བསྟན་ཐོགས་མེད་ཀྱི་ཨ་ནི་བྷ་ར་ཤི་ནག་པོ་བཟོ་ཡ་དེ་ང་ཚོ་ཚང་མ་ལ་ཁ་ཅིག་ཟ་བ། ཨོ་ཁེ། ཐུབ་བསྟན་ཐོགས་མེད་ཀྱི་ཨ་ནི་སྐར་མ་གཅིག་གོ་ཨ་བ། ཉ་ཨ་བ། ཐུབ་བསྟན་ཐོགས་མེད་ཀྱི་ཚོན་ཁྲ་ནག་པོ་བཏང་བ་ནང་བཞིན་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་མཁན་ཚང་མ་ལ་ཨ་ནི་ཚོན་ཁྲ་ནག་པོ་བཏང་ཡ་དེ་རེད་བ། འདི་སྤེན་པ་ཚེ་རིང་གིས་མ་བིན་ཤེས་གོ་རེད། ཚབས་ཆེན་རེད། འདི་ནང་བཞིན་གྱི་འདི་ནང་ལོགས་ལ་དྲི་བ་བཏང་དུས་ངེད་ཀྱིས་ད་ཅི་དང་པོ་ནས་ལབ་ཡིན། བསོད་ནམས་དོན་གྲུབ་ཀྱིས་དྲི་བ་བཏང་ནས་ང་ཚོ་རྩ་དོན་གླིང་སྐོར་ལ་དྲི་བ་བཏང་དུས་ཙམ་པ་ལ་ལན་རྒྱག་གི་མ་རེད་ལ་ལན་རྒྱག་མ་སོང་བ། ལན་རྒྱག་གི་མ་རེད། གང་ཡིན་ཟེར་ན་འདིའི་རྒྱབ་ལོགས་ལ་ཁོ་རང་བསྡད་ཡོད་པ་དེ་གསལ་པོ་རེད་བ། རྩ་དོན་གླིང་མེད་ན་སྤེན་པ་ཚེ་རིང་ད་རིང་འདི་ལ་སྲིད་སྐྱོང་ལངས་ཐུབ་ཀྱི་མེད་པ་དེ་གསལ་པོ་རེད། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རེད་བ། ཁོ་རྩ་དོན་གླིང་ལ་ལབ་ཐུབ་ཀྱི་མ་རེད། ག་བ་ལབ་ཐུབ་ཀྱི་རེད། རེད་བ། ཁོ་རང་གི་བཟའ་ཚང་ནང་ལ་བཏང་ས་འདྲ་བོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ངའི་དྲི་བ་དེ་ལ་ལན་རྒྱག་ཐུབ་ཀྱི་མ་རེད་ལབ། ལན་རྒྱག་མ་ཐུབ་པའི་གི་ལན་རྒྱག་མ་ཐུབ་ན་ག་ཡོད་མ་རེད། དྲི་བ་ཚང་མ་ལ་ལན་རྒྱག་ཐུབ་དགོས་ཡ་ཡོད་མ་རེད། ཡིན་ན་ཡང་། ལན་རྒྱབ་ཐུབ་ནས་མ་རྒྱབ་ཡ་དེ། བོད་སྤྱི་པའི་གི་འཐུས་ཤོར་རེད་ད། བོད་སྤྱི་པ་གི་འཐུས་ཤོར། ཨ་ནི་དཔོན་པོ་གཅིག་གི་ལངས་ཕྱོགས་བརྟན་པོ་མེད་པ་དང་དཔོན་པོ་གཅིག་གི་ཨ་ནི་མགོ་གཉིས་འཁྲབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད། ཡིན་ན་ཡང་། འདིའི་ནང་ལོགས་ལ་དྲི་བ་བཏང་མཁན་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་མཁན་མི་ཀླད་པ་ཆུང་ཆུང་བསམ་བློ་ཆུང་ཆུང་མཐོང་རྒྱ་ཆུང་ཆུང་མང་པོ་ཡོད་རེད་ད། དྲང་པོ་ལབ་དགོས་རེད་བ། ད་ལྟ་མི་གཅིག་མ་རེད་ད། ད་རིང་འདི་ལ་ད་དྲི་བ་སླེབས་རེད་བ། དྲི་བ་སླེབས་དུས་ཙམ་པ་ལ་དྲི་བ་དེ་འདྲ་བཏང་རེད། ཡིན་ནའི་སྤྱི་བཏང་གི་འཛམ་བུ་གླིང་གི་སྡིངས་ཆ་འདི་ཡི་སྟེང་ལ་རེད་བ། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགོས་མི་འདུག་ལབ་ནས་རེད་བ། མང་པོ་ལབ་ཡོད་རེད། ད་དེ་སྐད་ཆ་ངས་ཡང་སྤེན་པ་ཚེ་རིང་གི་མ་བི་བཤད་རྒྱུ་དེ་ངས་ད་ལྟ་ཁ་ཐུག་ཁ་ཐུག་གསལ་བོ་གསལ་བོ་ད་ལྟ་ཡང་ཚར་ཡོད་མ་རེད་ད། ཡིན་ནའི་ཁ་ཐུག་ཁ་ཐུག་གསལ་བོ་གསལ་བོ་ངས་ཞུས་ན་ཡང་མི་ཚང་མས་ཀྱི་ཧ་གོ་ཡ་དང་ཅིག་མཐོང་སང་ཡ་ལ་ཕན་ཐོགས་ཀྱི་རེད་བ། འདི་ག་རེ་མི་མང་པོ་ཞིག་ང་དྲི་བ་བཏང་གར་དྲི་བ་བཏང་མ་བཏང་ཡོད་མ་རེད། ངེད་ཀྱི་དྲི་བ་ཚང་མ་རེད་བ་ཁ་རི་ཁ་ཐུག་རེད། དྲི་བ་དེ་ཁྱོད་རང་ནོར་འཁྲུལ་བྱས་སོང་ཇི་ཡིན་དང་མིན་ལབ་དུས་མ་བི་བཤད་པ་བྱེད་ཀྱི་ཡོད་རེད། དྲི་བ་དེ་ལ་ཡང་མིན་ལན་རྒྱག་གི་མ་རེད། ང་མ་བི་ཡིན་ནི་ཁོ་ཡིས་ལབ་གི་མ་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་དྲི་བ་ཚང་མ་འདི་རེད། རེད་བ། དེ་ཡིན་དུས་ཙམ་པ་དང་པོ་ནས་ངས་ཧ་གོ་གི་ཡོད། སྤྱི་བཏང་གི་ཨ་ནི་ད་རིང་འདི་ལ་ད་ང་ད་ལྟ་གཞི་ནས་ཧ་གོ་སོང་རེད་བ། ཨ་ནི་ད་འདི་སྐད་ཆ་དེ་བཞག་ཤོག་ད་སྤྱི་བཏང་གི་ནང་མི་འདི་བར་ལ་བཅུག་ནས་བོད་པའི་གི་ཆབ་སྲིད་རྩེད་དེ་དེ་ད་ནང་མི་འདི་བར་ལ་བཅུག་ནས་ཆབ་སྲིད་རྩེད་དེ་ནམ་རྒྱུན་སྤྱི་བཏང་གི་བོད་པའི་གི་ད་གཤིས་ཀ་ནང་ནས་གཤིས་ཀ་སྡུག་ཤོས་ཅིག་རེད་རེད་བ། སྤེན་པ་ཚེ་རིང་གིས་ག་རེ་ལབ་སོང་། རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཡོད་མ་རེད། རེད། དངོས་གནས་རེད། རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཡོད་མ་རེད། ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་ཚང་མ་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ནོར་སྲིད་ཀྱི་མེད་པ་དང་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་སྤེན་པ་ཚེ་རིང་གིས་བཤད་རེད་ད་རིང་། ཁྱོད་རང་ཚོ་གོ་སོང་ཨ། སྤེན་པ་ཚེ་རིང་གིས་ད་ག་རང་བཤད་རེད། རྒྱལ་བ་རིན་པོ་ཆེ། ཨ་ནི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ནོར་སྲིད་ཀྱི་མེད་པ། ཨ་ནི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་ཆེན་པོ་བསམ་བློ་གུ་ཡངས་ག་ལ་ཨ་ནི་ད་དཔོན་པོ་ལབ་ན་འདྲ་བླ་མ་ལབ་ན་འདྲ་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཡོད་མ་རེད་ལབ་ནས་སྤེན་པ་ཚེ་རིང་གིས་ལབ་རེད། རོ། འདི་ང་ཚོ་བོད་པ་མང་ཆེ་གི་ཡིད་ཆེས་ད་ག་རང་ཡོད་རེད། རོ། འདི་བཤད་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀའི་རྗེས་ལ་སྐད་ཆ་ག་རེ་བཤད་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ང་སྔོན་མ་ནས་མི་དགོས་བསམ་གྱི་ཡོད། རོ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཨ་ནི་དགོས་ཡ་མི་འདུག་ཐོབ་ཐང་གཉིས་འོས་ཤོག་གི་ཐོབ་ཐང་གཉིས་དང་མང་པོ་ཅིག་བཤད་ནས་རོ། ཨ་ནི་ང་འདི་ལ་ང་མོས་མཐུན་མེད། ད་ལྟ་འདི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་མཁན་འདི་དང་མཉམ་དུ་ལ་ང་མོས་མཐུན་ཡོད་ལབ་ནས་བཤད། ཆོས་བརྒྱུད་སྤྱི་འཐུས་དེ་དང་པོ་ཡར་བླངས་ཡོང་མཁན་དེ་འདི་གལ་ཆེན་དོན་ཆེན་བརྩིས་ནས་ཡར་ཆོས་བརྒྱུད་སྤྱི་འཐུས་ཡར་དགོས་འདུག་ལབ་ནས་རོ། ཁྲིམས་ཀྱི་ནང་ལོགས་ལ་བླུགས་ཡོང་མཁན་དེ་རྒྱལ་བ་དོན་གྱི་བདག་པོ་རེད། ད་སྐད་ཆ་དེ་ལ་ལྟ་ད། སྐད་ཆ་མགོ་གཉིས་མ་ཨེ་འདྲ་རྐྱང་རྐྱང་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་སྐད་ཆ་མ་བིན་བཤད་ནས་སྐོར་ར་རྒྱབ་ཐུབ་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། མི་འདི་ལ་ག་ཚོད་དོ་ཡིད་ཆེས་ག་ཚོད་བྱེད་ཆོག་ས་རེད། ག་འདྲས་བྱེད་ཆོག་ས་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལམ་སྟོན་ག་རེ་བྱེད་ཡོད་པ་དང་དེ་ལ་ཤར་བསྐྱོད་དྲི་བ་མེད་པ་དང་མི་འདུག་ཨེ། ཨ་ནི་དངོས་གནས་ཁོ་རང་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་པའི་གི་ད་ཞེ་པོ་ཅིག་བོད་པ་ཚང་མ་ཡོད་ས་ལ་བཤད་སོང་ཨ། འདི་ཡའི་ཆུ་ཚོད་ཕྱེད་ཀ་འགྲོ་མ་སོང་ད། དྲི་བ་དྲིས་ལན་དང་པོ་ཁོ་རང་ནང་ལོགས་ལ། ག་རེ་ལན་རྒྱག་སོང་། ང་སྔོན་མ་ནས་ཆོས་བརྒྱུད་སྤྱི་འཐུས་མེད་ན་བསམ་གྱི་ཡོད། འདི་ཐོབ་ཐང་གཅིག་པ་དགོས་ཡོད་རེད་དང་མ་རེད་ལ། ཆོས་བརྒྱུད་སྤྱི་འཐུས་དེ་སུས་བླངས་རེད། མི་མང་གཅིག་པོ་གིས་བླངས་ཀྱོག་གང་མ་རེད་བ། ཆོས་བརྒྱུད་སྤྱི་འཐུས་དེ་གལ་ཆེན་པོ་སུས་གཟིགས་རེད། མི་མང་གིས་མ་གཟིགས་སྔོན་ནས་རྒྱལ་བ་དོན་གྱི་བདག་པོ་གིས་གཟིགས་རེད་ད། རོ། ད་སྐད་ཆ་ལྟ་ད་མགོ་གཉིས་རྐྱང་རྐྱང་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དེ་རོ་རྐྱང་རྐྱང་བེད་སྤྱོད་བྱས་ནས། རྒྱལ་བ་རིན་པོ་ཆེ་དང་ད་རྒྱལ་བ་རིན་པོ་ཆེ་ཚིག་ག་ཚོད་མང་པོ་བེད་སྤྱོད་བྱེད་ཀྱི་འདུག་རོ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་ཡོད་པ་དེ་གསལ་པོ་ཞེ་པོ་མི་མང་གིས་ཧ་གོ་དགོས་དཔེ་གལ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་དང་པོ་རྒྱལ་བ་རིན་པོ་ཆེ་ཞེ་པོ་བསྟོད་བསྔགས་བཏང་། ཡིན་ནའི་སོ་སོ་བསམ་ཚུལ་ག་ལ་བསམ་ཚུལ་ཆུ་ནས་རང་། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། རོ། ཨ་ནི་ང་སྔོན་མ་ནས་ག་རེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཐོབ་ཐང་དང་། སྐད་ཆ་སྙིང་རྗེ་འདིར་ད། རོ། དེ་འདྲའི་མི་ལ་ག་རེ་དྲི་བ་དྲི་བར་ད། སྐར་མ་གཅིག་གོ་ངའི་སྤུ་གུ་ཉལ་སོང་ད། འདི་འདྲའི་རྐྱང་རྐྱང་བཤད་འགྲོ་དེར་ད་ང་ཚོ་དཔོན་པོ་ཡིན་ལབ་ནས་མི་འདོད། ཨ་ནི་ཁོ་རང་ལ་མ་དགའ་མཁན་ཡིན་ན་ཁོས་ལན་ཁོ་རང་རྒྱག་གི་མི་འདུག་ད་འདི་སྤྱི་འཐུས་འདི་འདྲ་ག་ལ་འོར་ད། དཔོན་པོ་འདི་འདྲ་ག་འདྲ་རེད། སོ་སོ་དགའ་ན་ལན་རྒྱབ། ཨ་ནི་མི་གི་བསྟོད་ར་བཏང་དུས་ཙམ་པ་ལ་གད་མོ་ཚོད་ཚོད་ཕྱིན་བསྡད། ཨ་ནི་མི་གཅིག་གིས་དངོས་གནས་དྲི་བ་ནག་པོ་བོད་སྤྱི་ལ་ཕན་ཐོགས་ཡ་གི་དྲི་བ་བཏང་ཡོང་དུས་ཙམ་པ་ལ་ག་རེ་ལབ་ཀྱི་འདུག་ད། རོ། ངས་ཁྱེད་རང་ཚོ་ལ་ཞུ་ཡ་ལ་ཊོ་རོན་ཊོ་ལ་མི་མང་སྟོང་ཕྲག་ཁྲི་གཅིག་ཡོད་རེད་ད། སྟོང་ཕྲག་10། རོ། ཁྲི་གཅིག་ཡོད་རེད། ད་ལྟ་ལྟ་ད་རྒྱབ་ལོགས་ལ་རྐུབ་བཀྱག་ངས་ད་ལྟ་ག་ལེ་ག་ལེ་ལྟད་མོ་སྟོན་ཡོང་ངོ་། རོ། ལྟད་མོ་སྟོན་ཡོང་ངོ་། མི་དང་མི་ལ་ག་ཚོད་ལྗིད་ཁོག་ཡོད་མེད་རོ། འདི་མི་མང་གིས་ལབ་ཀྱི་རེད། ངས་ལབ་དགོས་ཡ་ཡོད་མ་རེད། བསྟན་འཛིན་ཡེ་ཤེས་ཀྱིས་ལབ་དགོས་མ་རེད་ད། མི་དང་མི་ལ་ག་ཚོད་ལྗིད་ཁོག་ཡོད་མེད་དེ་ངས་ལབ། རྐུབ་བཀྱག་700་གྲ་སྒྲིག་བྱས་ཡོད། རྐུབ་བཀྱག་ག་ཚོད་སྟོང་པ་འདུག་ཁྱོན་བསྡོམས་ནས་ཨེ་འདྲས་ལྟ་ཡོད་ན་རེད་བ། མི་400། འདི་ལས་ལྷག་ག་སླེབས་མེད་བ། གྷ་རན་ཊི་རེད་ད། མི་400། མི་400་བར་ཌེ་པར་ཊི་ལ་འཛོམས་དགོས་རེད། མི་གཅིག་གི་ཆང་ས་ལ་ར་མི་400་500་འཛོམས་དགོས་རེད་བ། འདི་ག་གཅིག་གི་ད། ཁྱེད་རང་ཚོ་ཕར་ཚུར་དྲ་རྒྱ་ནང་ལོགས་ལ་ཁོང་ཚོ་གི་ཆེ་མདོག་ཁ་པོ་བཟོས་ནས་ད། མི་འདོད། ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཆེ་མདོག་ཁ་པོ་བཟོས་ནས་རེད་བ། མང་པོ་ཅིག་སྟོན་མདོག་ཁ་པོ་རེད་རེད་བ། ཡིན་ནའི། ཁོང་ཚོ་གིས་ག་ཚོད་ཆེན་པོ་སྟོན་བ་ར་བཞིན། དངོས་ཡོད་གནས་སྟངས་དེ་དངོས་ཡོད་གནས་སྟངས་རེད་བ། དངོས་ཡོད་གནས་སྟངས་ག་རེ་རེད་ལབ་ན་ཊོ་རོན་ཊོ་ལ་མི་10000་ཡོད་རེད། འོ་ཚོད་སོ་བ། འདི་ཡི་ནང་ནས་ད་ལྟ་སླེབས་སྐྱོ་དེ་ལ་མེག་སི་མམ་མེག་སི་མམ་མི་400། 500། རེད་བ། འདི་ལས་ལྷག་ག་སླེབས་མི་འདུག་ད། རེད་བ། འདི་གི་ག་རེ་སྟོན་གོ་རེད། དཔོན་པོ་འདི་ལ་ཡིད་ཆེས་བྱེད་མ་ཐུབ་ཡ་ཅིག་དང་། དཔོན་པོ་འདི་ལ་དངོས་གནས་ཁོ་རང་དོགས་པ་ཆེན་པོ་ཡོད་དེ་སྐྱོ་ཅིག་དང་། མི་མང་གང་ཟག་གིས་ཀྱང་གང་བཀོད་ཅིག་ཡོད་མ་དྲང་པོ་ལབ་གོ། ཡག་པོ་ལྟ་དང་དུས་ཡུན་དེ་ཚོ་ལྟ་དང་ལྟ། རེད་བ། ད་ང་ཚོ་ཁྱེད་རང་ཚོ་གི་ཧ་གོ་གི་རེད། མང་པོ་ཅིག་མང་པོ་ཅིག་ཧ་གོ་གི་རེད། འདི་པར་ནང་ལོགས་ལ་ཡག་པོ་ལྟ་དང་། རྙོག་དྲ་བཟོས་ན། གདོང་པ་མེད་ནས་པར་མེད་ནས་སྐད་ཆ་བཤད་དེ་ངས་མང་ཆེ་དེ་འདི་ནང་ལ་ཡོད་རེད་ད། རེད་བ། ག་ལེ་ག་ལེ་ཧ་གོ་གི་རེད། ག་ལེ་ག་ལེ་ཧ་གོ་གི་རེད། འོ་འདི་ལབ་དུས་ཙམ་པ་ལ་ར་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། དབུས་བོད་མི་སྒྲིག་འཛུགས་དང་ད་ལྟ་མ་ཡོང་མཁན་ཚང་མ་རེད་བ། འདི་གི་ཚབ་བྱས་ནས་ངས་ལབ་ཐུབ་ས་རེད། དབུས་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་གི་རྐུབ་བཀྱག་འདི་དང་རྒྱལ་བ་རིན་པོ་ཆེ་ལ་རེད་བ་དད་པ་མེད་པ་རྩ་བ་ཉིད་ནས་མ་རེད་ད། རེད་བ། དད་པ་མེད་པ་རྩ་བ་ཉིད་ནས་མ་རེད། མ་ཡོང་མཁན་ཚང་མ། ད་ལྟ་མ་ཡོང་མཁན་འདི་ཚོ། རེད་བ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་རེད་བ། ཨ་ནི་སྲིད་སྐྱོང་གི་ག་ལབ་དགོས་རེད། བདམས་ཐོན་གཅིག་པོ་མ་གཏོགས་རེད་བ། བདམས་ཐོན། བདམས་ཐོན་གཅིག་པོ་བྱེད་སྐྱོ། མི་མང་གི་བདམས་ཐོན་གཅིག་པོ་བྱེད་སྐྱོ་གི་རེད་བ། མི་གཅིག་སླེབས་ནས་རེད་བ། འདི་སྒང་ལ་བསྡད་ཡོད་དུས་ཙམ་པ་འདི་ལ་དོགས་ངོ་འདི་ལ། ད་ངོས་ལེན་བྱེད་ཐུབ་གོ་མ་རེད། ད་དོན་དག་རྡོག་རྡོག་འདིར་མགོ་ཚོས་སོ། དམིགས་བསལ་གྱི་འདིར་གྱི་བཤད་བཞག་རྒྱུ་གི་ཁ་ནས་ཀྱག་ཀྱག་བྱས་ནས་བོད་མི་མང་རྒྱ་མི་གཞུང་ལ་ཕན་ཐོགས་ཡ་རྐྱང་རྐྱང་བཤད་བསྡད་པའི་གི་འབྲས་བུ་འདི་ལ་མི་10000་ནས་མི་500་ཡི་སླེབས་ཡོད་མ་རེད་ད། འདི་རེད་ད་དོན་དག་རྡོག་རྡོག་ཁྱེད་རང་ཚོ་ཞེ་པོ་སླེབས་ཡོད་ལབ་ན་འདྲ། ཞེ་པོ་སླེབས་མེད་ལབ་ན་འདྲ་རོ། ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ། དཔོན་པོ་མི་མང་ལ་སྒུག་བསྡད་མཁན་བྱུང་མྱོང་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་སླེབས་ཡ་རེད་ལབ་དུས་ཙམ་པ་ལ་ཉི་མ་གཉིས་གསུམ་སྔོན་ནས་དུག་ལོག་བཀྲུས་དགོས་ན་འདྲ། མི་འདུག་བས། མོ་ཊ་ཁ་ཅིག་ཡིན་ན་འདྲ། ཚང་མ་གྲ་སྒྲིག་བྱས་ནས་རོ་བ། དུས་ཚོད་དུས་ཚོད་ལ་འགྲོ་བསྡད་རེད་ད། ཞོགས་ཀས་ནས་སྒུག་བསྡད་རེད་ད། ཁོ་རང་ཁ་ནས་ཐོན་སོང་ད། ངས་ལབ་མེད་ད། ཁོ་རང་ཁ་ནས་སྐར་མ་20་སྒུག་ཡིན་ལབ་སོང་བ། མི་མང་སྒུག་བསྡད་རེད་ད། མི་མང་སླེབས་ཡོད་མ་རེད། མགོ་ཚོས་སོང་བ། མི་མང་སླེབས་ཀྱི་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་ཁོ་མི་མང་ཡོང་མ་ཡོང་གལ་ཆེན་པོ་མེད་ས། ཨ་ནི་ཁ་ཅིག་ག་སླེབས་རེད། ཊོ་རོན་ཊོ་ལ་མི་མང་ཡོད་མ་ཡོང་གལ་ཆེན་པོ། ང་ཚོ་འགྲོ་དགོས་ཡ་དེ་འགྲོ། མི་མང་ཡོད་མ་ཡོད་ག་ཡོད་མ་རེད། ང་ཚོ་གི་ཐུག་དགོས་ཡ་དེ་ཐུག་སྐད་ཆ་བཤད་དགོས་ཡ་དེ་བཤད་འགྲོ་ཡ་རེད་ལབ་ན། མི་མང་ཐུག་ག་སླེབས་རེད། མི་མང་ཐུག་ཡ་མེད་ན་ཨ་ནི་ག་རེ་བྱེད་དགོས་རེད། ཁོ་རང་སྐར་མ་20་སྒུག་བསྡད་ཤག་ད་ཞབས་འདྲེན་རེད་ད། རོ། ད་ལྟ་བར་དུ་ལོ་རྒྱུས་ཀྱི་སྟེང་ལ་བྱུང་མ་མྱོང་ཡ། རོ། དངོས་གནས་ཁོ་རང་ཊོ་རོན་ཊོ་གི་མི་མང་འདི། དྲི་བ་དྲིས་དུས་ཙམ་པ་ལ་གུས་ཞབས་ལྡན་པ་ཐོག་ནས་དྲི་བ་དྲིས་ཀྱི་འདུག་བ། བཟང་སྤྱོད་ལྡན་པའི་ཐོག་ནས་མི་འདུག་མང་པོ་ཅིག་སྙིང་རྗེ་ནས། འོས་ཤོག་སྙིང་རྗེ་ནས་མང་པོ་བླུགས་ཡོད་རོ། འོས་ཤོག་སྙིང་རྗེ་ནས་བླུགས་ཡོད་རོ། འདི་ནང་བཞིན་ད་ལྟ་དེ་ལ་སྙིང་རྗེ་ད་མི་མ་ཡོང་ན་ངོ་ཚ་བོ་ཆགས་ཀྱི་རེད། འདི་བྱས་ནས་རོ་བོད་པ་གི་བོད་པ་རེད་བསམ་ནས་སྙིང་རྗེ་གི་མི་མང་པོ་ཅིག་འགྲོ་ཡོད། ཧ་གོ་གོ་རེད་ད། འདི་ཚོ་ཚང་མ་རྒྱབ་སྐྱོར་བྱེད་མཁན་མ་རེད་ད། སྙིང་རྗེ་གི་ཐོག་ནས་མི་མང་པོ་ཞེ་པོ་འགྲོ་ཡོད་རེད། ཁ་ཤས་ཚོགས་པ་སྐྱིད་སྡུག་གི་ཨ་ནི་འགོ་འཛིན་ཡིན་པའི་ཆ་ནས་རོ། ཕ་གི་ལ་མ་འགྲོ་རང་འགྲོ་ཐུག་ཡོད་རེད་བ། དོན་དག་རྡོག་རྡོག་བཤད་པ་ར་བྱས་ན་འདི་ཚོ་ཚང་མ་ཚོགས་པ་སྐྱིད་སྡུག་ཚང་མ་ཡར་བསྡོམས་ནས་རེད་བ། མི་500། འདི་ལས་མང་ང་ད་བྱུང་ཡོད་མ་རེད། ཁྱེད་རང་ཚོ་བྱུང་ཡོད་ན་ལབ་ད། ངས་རྐུབ་བཀྱག་སྟོང་པ་གྲངས་ཀ་བརྩི་དགོས། རྐུབ་བཀྱག་700། རྐུབ་བཀྱག་700་མར་བཏོན་ཤག་ད་ངས་འདི་གསལ་བོ་རེད། ཁོ་རང་ཚོ་གོ་སྒྲིག་བྱེད་མཁན་གྱི་རྐུབ་བཀྱག་700་གོ་སྒྲིག་བྱས་ཤག་རྐུབ་བཀྱག་སྟོང་པ་ག་ཚོད་འདུག་འདི་ལ་གྲངས་ཀ་བརྩིས་རེད་བ། འདི་ཡིན་དུས་ཙམ་པ་ལ་མི་10000་ཡོད་སའི་གི་ས་ཆ་ལ་རྐུབ་བཀྱག་700་མ་གཏོགས་མི་འདུག་འདི་ཡས་ཏག་ཏག་ཁེངས་མེད་སྐྱོ། འདི་ཡིན་དུས་ཙམ་པ་ལ་མི་མང་མགོ་སྐོར་མ་ཐེབས་རོགས་གྱིས། དྲ་རྒྱ་གི་ཐོག་ནས་གང་བྱུང་མང་བྱུང་བཟོས་སྲིད་ཀྱི་རེད། མང་མདོག་ཁ་བོ་ཅིག་དང་མང་ས་ངོ་ཅོག་ལ་པར་རྒྱབ་ཡ་དང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། རེད་བ། ཡིན་ནས་ཡང་དངོས་ཡོད་གནས་སྟངས་འདི་ལ་མི་400་500་འདི་ལས་ལྷག་ག་བྱུང་ཡོད་མ་རེད། ད་ཆང་ས་ཅིག་རྒྱག་ན་ཊོ་རོན་ཊོ་ལ་མི་600་འཛོམས་དགོས་རེད། མི་ཏེས་ནང་མི་ཡག་ག་འདྲ་བོ་ཅིག་དང་ནང་མི་དངོས་གནས་ཁོ་ར་འགྲིག་པོ་ཡོད་མཁན་ཅིག་དང་མི་ཚང་མ་ལ་མཐུན་པོ་ཡོད་མཁན་དེ་ཚོ་རེད་བ། ཆང་ས་ཅིག་རྒྱག་ན་མི་600་ལྷོད་ལྷོད་འཛོམས་དགོས་རེད། ད་སྐྱིད་སྡུག་ཅིག་གི་པར་ཊི་བཏང་ན་ཡང་རེད་བ། མི་500་600་ལ་དེ་ཙམ་པ་ཉུང་ཉུང་རེད། ཉུང་ཉུང་། ད་སྲིད་སྐྱོང་ཡིན་ལབ་དགོས་རེད་རོ། སྲིད་སྐྱོང་ཡིན་གཅིག་ཡིན་གཉིས་ཡིན་ལབ་ནས་ཁོ་རང་ཁོ་རང་མིང་ཆེན་པོ་ཅིག་བཟོས་བཞག་རེད་རོ། ཡིན་ནའི་ངོས་ལེན་མེད་ད། སྲིད་སྐྱོང་ངོས་ལེན་བྱེད་ཀྱི་མེད་རོ། ཡིན་ནའི་འདི་ཡིན་དུས་ཙམ་པ་ལ་ཁོ་རང་གིས་ད་སྐད་ཆ་སྐོར་ར་རྒྱག་ནས་ཡར་བཤད་མར་བཤད་ཡར་བཤད་མར་བཤད་རོ། རྙོག་དྲ་མང་ཐག་ཆོད་ཅིག་ཡར་བསླངས་མི་འདོད། ཅིག་བོད་པའི་གི་སྤྱི་ཚོགས་ལབ་དུས་ཙམ་པ་ལ་བེད་ཁོ་ར་ས་ཤོར་ནས་ལོ་བརྒྱད་དགུ་མ་འགྲོ་སྔོན་ནས་ཀོང་པོའི་གི་རྙོག་དྲ་ཡིན་ན་ཅིག་ཁོ་ཀོང་པོའི་རྙོག་དྲ་དེ་རྙོག་དྲ་སངས་ཚར་རྒྱུ་རྙོག་དྲ་རེད། རྙོག་དྲ་སངས་ཚར་ན་རྙོག་དྲ་ཡོད་མ་རེད། མགོ་ཚོས་པ་བྱེད་དགོས་རེད། ཀོང་པོ་མདོ་སྟོད་ཁོངས་གཏོགས་དེ་དང་ཀོང་པོ་དབུས་གཙང་ཁོངས་གཏོགས་དེ་ལ་འདི་རྙོག་དྲ་དེ་རྙོག་དྲ་སངས་ཚར་རེད། ཡང་རྙོག་དྲ་ཅིག་བསླངས་ནས་འདི་པ་ར་ལ་ཡ་ཀོང་པོ་མིང་དེ་ཡ་བཅུག་སོང་བ། དང་ཤོས་དེ་ལ་ཀོང་པོ་མིང་བཅུག་སོང་ད་ཁོས་རེད་བ། འདི་ནང་བཞིན་དམངས་གཙོ་དུས་ཆེན་སྒང་ལ་ལྟ་ད། དམངས་གཙོ་དུས་ཆེན་སྒང་ལ་རྙོག་དྲ་དེ་དྲན་གྱི་འདུག་བ། ཁོ་རང་གི་དམ་བཅའ་ག་རེ་ཆེན་པོ་དེ་ཆུང་ཆུང་བཟོས། ཆུང་ཆུང་དེ་མེད་པ་བཟོ་ཡི་ཡིན། ཡིན་ནས་སྐབས་དགུ་པ་དང་བརྒྱད་པ་དང་འདི་ཚོའི་གི་སྤྱི་འཐུས་སྐབས་དགུ་པ་བརྒྱད་པ་གི་རྙོག་དྲ་དེ་ཡར་བསླངས། ཆོས་བརྒྱུད་རྙིང་མ་གི་ཏག་ཏག་བཟོས་སོང་བ། ཆོས་བརྒྱུད་རྙིང་མ་སྒང་ལ་བཤད་མི་དགོས་གང་བྱུང་མང་བྱུང་བཤད་རོགས། འདི་དངོས་གནས་ཁོ་རང་ངོས་ལེན་མེད་དགོངས་དག་ཞུ་དགོས་ཡ་ཆགས་སོང་བ། དེ་འདྲའི་གི་ལས་ཀ་བྱེད་དེ་ངེད་ཀྱི་མི་དེ་ད་ད་རིང་ཡང་ཀོང་པོ་གི་འཛམ་བུ་གླིང་ནང་ལོགས་ལ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཀོང་པོ་མདོ་སྟོད་ཡིན་དང་དབུས་གཙང་ཡིན་ལབ་ནས་རྙོག་དྲ་དེ་ཁྱོད་རང་ཚོ་གི་ཧ་ཁོ་ར་གོ་གི་ཡོད་ཀྱི་མ་རེད། ཡང་ཁོ་གི་ད་རིང་ཡང་གསར་བ་ཅིག་བསླངས་ཡོང་གི་འདུག་རྙོག་དྲ་ཐག་ཆོད་ཟིན་པ་རེད་ད། ཀོང་པོ་ག་བ་བསྡད་དགོས་ཡོད་མེད་དེ་གོང་ས་མཆོག་ཞལ་དྲོ་མོའི་ངང་ནས་ཀོང་པོ་ག་བ་ལ་གནས་སྐབས་རིང་ལ་ཀོང་པོ་ག་བ་ལ་བསྡད་དགོས་ཡོད་མེད་ཐག་གཅོད་བྱེད་ཚར་བའི་གི་སྐད་ཆ་ཅིག་ད་ཁོའི་སྐད་ཆ་མེད་པ་དེ་ཡོད་པ་བཟོས། ཡོད་པ་དེ་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་རང་རེད་ད། འདི་ཡིན་དུས་ཙམ་པ་ལ་རོ་ཁོ་རང་དངོས་གནས་ཁོ་རང་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་གླང་དར་མ་ཅིག་སླེབས་འདུག་ལབ་ན་སྤེན་པ་ཚེ་རིང་རེད་རོ། འདི་ནང་བཞིན་ངས་ཁ་སང་ནས་ལབ་རེད། བོད་ས་ཤོར་དུས་ཙམ་པ་ལ་མི་གཅིག་བྱུང་རེད། བོད་ལ་གནོད་ཚབས་ཆེ་ཤོས་སྐྱེལ་མཁན་རོ། གནོད་ཚབས་ཆེ་ཤོས་སྐྱེལ་མཁན་ང་ཕོད་ངག་དབང་འཇིགས་མེད་ཀྱི་ཆིངས་ཡིག་དོན་ཚན་17་ས་ཡིག་བརྒྱབ་ནས་རོ། རྙོག་དྲ་ཆེ་ཤོས་བྱུང་རེད། བཙན་བྱོལ་ལུང་པ་ནང་ལོགས་ལ་རོ། མི་ཚབས་ཆེ་ཤོས་གཅིག་སྤེན་པ་ཚེ་རིང་རེད། བོད་དེ་རྒྱ་མི་ཆ་ཤས་རེད། རྒྱལ་བ་སྐུ་ཕྲེང་14་དང་15་གཉིས་ཕར་མི་འདུག་ད་ལྟ་བོད་དེ་རྒྱ་མི་ཆ་ཤས་རེད་ལབ་དགོས་རེད་བ་ལར་ད་ཁོས་རོ། ད་ལྟའི་ཆ་ལ་བོད་དེ་རྒྱ་མི་ཆ་ཤས་རེད་ལབ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་བཙན་བྱོལ་གྱི་ང་ཕོད་ངག་དབང་འཇིགས་མེད་ད་རིང་ནས་ད་ཁྱོད་རང་ཚོ་ང་ཕོད་ངག་དབང་འཇིགས་མེད་ཀྱི་མིང་གི་བར་ལ་རྒྱབ་དགོས་ན་སྤེན་པ་ཚེ་རིང་ལབ་ནས་རྒྱག་ཡ་རེད། དངོས་གནས་ལ་ཡིན་ད། མི་དེ་འདྲའི་གི་ཐབས་སྡུག་ཨ་ཙི། སྐད་ཆ་མགོ་དང་རྐུབ་གཉིས་མ་མཐུན་ནས་རོ། སྐད་ཆ་བར་ལ་ཚང་མ་དཀྲུག་དཀྲུག་བཏང་ནས་ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་། སྐད་ཆ་དེ་འདྲའི་བཙོག་པ་བཤད་ཀྱི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་རེད། ཇོ་བོ་རིན་པོ་ཆེ་ཚོ་ད་འདོད་མི་མང་འཆམ་མཐུན། ད་ད་འདོད་མི་དེ་ཚོ་གིས་ཨ་སྤེན་པ་ཚེ་རིང་ཞེ་པོ་རེད། ད་ཁོ་འཆར་གཞི་ཞེ་པོ་འདུག་འཆར་གཞི་ད་ངས་བྲིས་བཤད་གོ་རོ། འཆར་གཞི་ཁྱོད་རང་ཚོ་ལ་འཆར་གཞི་གཅིག་པོ་གི་འདི་ཡིན་ན་རོ། འཆར་གཞི་ད་ངས་བཤད་གོ། པྲོ་མིས་རྫུན་མ་རྫུན་མ་ད་ངས་བྱེད་ཐུབ་རོ། རོ། ཁྱོད་རང་ཚོ་ལ་ཁས་ལེན་རྫུན་མ་རྫུན་མ་ད་ངས་བྱེད་ཐུབ་རོ། ངས་དེ་འདྲའི་འཆར་གཞི་ཡོད་ན་ངས་བཙན་བྱོལ་བོད་མི་ནང་ལ་མི་འབུམ་གཅིག་དང་ཕྱེད་ཀ་ཞིག་ཡོད་རེད་ལབ་གོ། མི་འབུམ་གཅིག་དང་ཕྱེད་ཀ་ལ་ཀ་རོ་རེ་རེ་ངས་སྤྲད་གོ། རོ། ཁང་པ་ཀ་རོ་རེ་རེ་རྒྱག་གོ། ཧེ་ལི་ཀོབ་ཊར་རེ་རེ་བཞག་གོ། ནང་རེ་རེ་མདུན་ལ། དེ་ཚོ་ད་ངས་བཤད་ཐུབ་ཀྱི་རེད་བ། ལག་བསྟར་གང་དགོས་ཅིག་བསྟར་ཡ་མེད་བ་ལ། ངས་གཅིག་བྱེད་ཐུབ་གཉིས་བྱེད་ཐུབ་ཡོད་རྒྱུ་ཚང་མ་རེད་བ། ད་ལྟ་འདི་ལ་ཁོ་རང་གི་ཞེ་པོ་ཅིག་བྱེད་ཡ་གི་ཅིག་བོད་ད་བཙན་བྱོལ་གྱི་སྒྲིག་འཛུགས་འདི་ནས་ཨ་ནི་ཅིག་ཨི་ཀོ་མར་སི་ལབ་དགོས་རེད་བ། ཚང་མ་ཡིག་ཆ་དང་ཚང་མ་དེ་བ་ནས་ག་རེ་བྱེད་ཡ་ཡོད་རྒྱུ་ནོར་ཐ་ཨ་མེ་རི་ཀ་དང་ཚང་མ་འཕྲུལ་ཆས་ཀྱི་བརྒྱུད་ལམ་ལ་བཟོ་གི་ཡིན། ཌི་ཇི་ཊལ་བཟོ་གི་ཡིན་ལ། ཌི་ཇི་ཊལ་བཟོ་གི་ཡིན་ལ་ཡ་དེ་ཁོ་རང་ག་ཅིག་མ་རེད་བ། ང་ཚོ་བོད་པ་ཚང་མ་ལྐུགས་པ་ཡིན་དེ་རྒྱུ་འདྲ་བོ་ཅིག་དང་དེ་འདྲ་ཌི་ཇི་ཊལ་བཟོ་གི་ཡིན་ལ་ནས་ཌི་ཇི་ཊལ་གྱི་སྐད་ཆ་འཁྱེར་ཡོང་ངེས་དེ། ཁྱོད་རང་ཚོ་བརྗེད་བསྡད་ཡོད་ན་མ་གཏོགས་སྐུ་ངོ་སྐལ་རྡོར་ལགས་རེད། སྐུ་ངོ་སྐལ་རྡོར་ལགས། ནུས་པ་ཡི་ཡོད་རེད། གང་དགོས་ཀྱི་སྤེན་པ་ཚེ་རིང་གང་དགོས་ཀྱི་མགོ་ཚོས་ཀྱི་མེད་བ། ཌི་ཇི་ཊལ་ག་ལ། ཚང་མ་ཤེས་མདོག་བྱེད་ཀྱི་འདུག་ཌི་ཇི་ཅིག་གི་འཕྲུལ་ཆས་ཀྱི་ངོས་ནས་ཁོ་རང་ཤེས་རྒྱུ་བེད་ཁོ་རང་ཤོག་སྐབས་དང་ཞེ་པོ་ཅིག་མང་པོ་ཅིག་ཤེས་ཀྱི་འདུག་རོ། ད་ལྟ་བར་དུ་གང་ཞིག་དཀོན་མཆོག་གསུམ། འཕྲུལ་ཆས་སྐོར་ལ་ཤེས་ཀྱི་འདུག་ཁོ་རང་གིས། རོ། ཆོས་ནི་ཁོས་ཤེས་ཡོང་གི་འདུག་བླ་མ་ཡིན་དོན་དག་ཆེ་བླ་མ་དོན་ཚོ་ལ་ཁོ་གཅིག་མགོ་ཚོས་ཡ་ཡོད་དོན་དག་ཆེ་ནི་ཤེས་ཡོང་གི་འདུག་ཚང་མ་ཁོ་རང་གིས་ཤེས། ད་དེ་བཀའ་བློན་བཞི་དེ་ཡ་ཁོ་རང་རེད། ཚང་མ་དཔལ་འབྱོར་ལབ་ན་ཁོ་རང་རེད། ཚང་མ་ཁོ་རང་རེད། དེ་འདྲ་ག་འདྲ་ཡོད་རེད། ད་མི་དཀོན་མཆོག་གསུམ་མི་རྫབ་ཆེན་ཧམ་ཆེན་ཧམ་པ་ཆེན་པོ། ད་འདོད་འདི་ག་ལ་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་སྐད་ཆ་བཤད་མཁན་དེ་ཚོ་རྒྱ་མི་སོ་པ་རེད་ཟེར་ཡིན་ན་ཅི། ཕ་རྒྱུད་བུ་རྒྱུད་ནས་རྒྱ་མི་གི་སོ་པ། རྒྱ་མི་གི་སོ་པ་ཡིན་ན་རོ། དངོས་གནས་དོགས་པ་ཆེ་ཤོས་དེ་རྒྱ་མི་གི་སོ་པ་ཚོ་སྤེན་པ་ཚེ་རིང་ཁྱོད་རང་ལ་དོགས་པ་ཟ་དགོས་ཡ་རེད། བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་ནི་ག་དུས་ཆ་ཤས་རེད། ཁྱེད་རང་སྐབས་ལ་ས་ཡིག་རྒྱ་ཡིན་པས། བློ་བཟང་སེང་གེ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་གང་དགོས་ཀྱི་མི་འདུག་རོ། ཁྱོད་རང་གི་ས་ཡིག་རྒྱ་ཡིན་གྱི་རེད་བ། བོད་དེ་རྒྱ་མི་ཆ་ཤས་ཡིན་པ་དེ། ད་ལྟའི་ཆ་ལ་བོད་དེ་རྒྱ་མི་ཆ་ཤས་རེད་ཟེར། དངོས་གནས་ལ་ཡིན། དེ་ཡིན་དུས་ཙམ་པ་ལ་ར། སྙིང་རྗེ་ཡ་རེད་ད། མི་མང་དེ་འདྲའི་མགོ་སྐོར་གཡོག་གི་འདུག་ཨ་མ། ད་ལྟའི་མི་མང་དེ་ཚོ་ཧང་སང་དུ་ལུག་འདྲ་བོ་ཕྱིན་འགྲོ་བསྡད་ཀྱི་འདུག་སྙིང་རྗེ་ཡོད་རེད། སྙིང་རྗེ་ཡོད་ད། ང་ནི་དངོས་གནས་ཁོ་རང་སྙིང་རྗེ་ཡོད་འདུག་ཨ་ཙི། དེ་འདྲའི་ཧམ་པ་ཆེན་པོ། དེ་འདྲའི་ཧམ་པ་ཆེན་པོ་མི་མང་པོས་ད་འདོད་འདི་ག་ལ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་བཤད་མཁན་ཚང་མ། འོ། སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་བཤད་མཁན་ཁྱེད་རང་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དེ་ཚོ་ལ་རོ། ཨ་ནི་ཁྱོད་ཀྱིས་འདི་རེད་ལབ་ན་འགྲིག་གི་ཡོད་ཀྱི་རེད། དངོས་གནས་ཡིན་གྱི་རེད། ག་ཅི་ལབ་ན་ཁྱེད་རང་ཧ་གོ་གི་རེད་བ། སོ་སོ་མི་དེ་སོ་སོ་ཧ་གོ་གི་རེད་བ། ཨ་ནི་ཁྱོད་ཀྱིས་ཟ་གི་ཡོད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་ཨ་ནི་ཁོང་ཚོས་ཁྱོད་ཀྱིས་སྤྲད། ཨ་ནི་ང་ཚོ་ཡི་དེ་འདྲའི་འདྲ་བོ་ཅིག་ཡོད་རེད་བསམ་ནས་མི་འདོད། དེའི་རྒྱབ་ལྗོངས་ལ་ང་ཚོ་ཡོད་རེད། རྒྱབ་ལྗོངས་དང་རྒྱབ་ལྗོངས་ཧ་གོ་མཁན་ཁྱོད་རང་ཡིན་གྱི་རེད་བ། དངོས་གནས་ལ་ཡིན་ད། ད་རིང་ཅིག་ང་ད་ལྟ་བར་དུ་ཨེ་འདྲ་བྱས་ནས་གུས་ཞབས་མེད་པའི་ཐོག་ནས་སྐད་ཆ་བཤད་མ་ཡོང་རེད་བ། སྐད་ཆ་བཤད་ཀྱི་མེད། ནམ་རྒྱུན་བཤད་ཀྱི་མེད། གུས་ཞབས་མེད་པའི་ཐོག་ནས། ཟ་གི་ཡོད་བ། རྒྱབ་ལྗོངས་དེ་ཁྱོད་རང་གིས་ཧ་གོ་གི་ཡོད་ཀྱི་རེད་བ། ང་ཚོ་ལ་ནི་དེ་འདྲ་སྤྲད་ཡོང་མཁན་མི་འདུག་ད། རེད་བ། བོད་དེ་རྒྱ་མི་ཆ་ཤས། བོད་དེ་རྒྱ་མི་ཆ་ཤས་རེད་དུས་ནམ་ཡང་ལབ་མ་མྱོང་། རེད་བ། མ་འོངས་པ་ལ་ཡང་ལབ་ཡོང་མ་རེད། གཟུགས་པོ་འདིའི་ནང་ལོགས་ཁྲག་ཐིགས་པ་གཅིག་མ་གཏོགས་ལྷག་མེད་ན་བོད་དེ་རྒྱ་མི་ཆ་ཤས་རེད་དུས་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་ཁྱོད་ཚོ་ཆ་ཤས་རེད་ལབ་མཁན་དེ་ཚོ་ལ་རག་གི་ཡོད་བ་དེ་ཁྱོད་ཀྱིས་གསལ་པོ་ཧ་གོ་གི་འདུག་བ། དེ་ཡིན་དུས་ལྷག་བསམ་དང་ཐོགས་མེད་དང་མི་ལ་རང་བཙན་ཁོང་ཚོ་ལ་རག་ཁྱོད་ཀྱིས་སྤྲད་ཀྱི་ཡོད་བ་དེ་གསལ་པོ་རེད་བ། ཨ་ནི། དེ་ཚོ་ཡིན་དུས་ཙམ་པ་ལ་རྒྱབ་ལྗོངས་ལྟ་དགོས་ན་དེ་ཚོ་ལ་ལྟ་དགོས་རེད་ད། དེ་འདྲའི་མ་བིན་མཚམས་མཚམས་དཀོན་མཆོག་གསུམ་ཟེར་དུས་སངས་རྒྱས་ཡོད་མ་རེད་ལབ་མཁན་འདྲ་བོ་དང་མཚམས་མཚམས་བེད་ཁོ་ར། མི་འདུག་གུ་རུ་རིན་པོ་ཆེ་བེད་ཁོ་ར་ས་དུ་རེད་ལབ་དེ་མཁན་འདྲ་བོ་དང་ཁྱོད་ཚོ་གིས་གང་བྱུང་མང་བྱུང་བཤད་ནས། མི་དཀོན་མཆོག་གསུམ་ཐ་ལ་ལ་མ་འགྲོ་དགོས་རྒྱུ་ད་འདོད་ཧམ་པ་ར་ཅིག་བཤད་ནས་ཊོ་རོན་ཊོ་ལ་ད་ལྟ་དེ་ལ་སླེབས་སྐྱོ་དེ་ར་དངོས་གནས་ཁོ་ར། བོད་སྤྱི་པ་ལ་བརྩིས་ནས། ད་ལྟ་ཁྱེད་རང་ལ་སླེབས་ནས་ཞོགས་ཀས་དེ་ལ་དགའ་བསུ་བྱེད་བྱེད་དེ་ངས་དེ་བོད་སྤྱི་པ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་རྒྱུ་དེ་ཡིད་ལ་བཅངས་རོགས། བཙན་བྱོལ་དབུས་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་གུས་ཞབས་བྱེད་ནས་སླེབས་རྒྱུ་རེད་མ་གཏོགས་ཁྱེད་རང་ལ་དངོས་གནས་ཁོ་རང་ད་ཧང་སང་ཡ་རེད་ཤག་ཧང་སང་ཡ་རེད་ཤག་བོད་པ་ཚོ་གི་བྱེད་སྟངས། ད་འདོད་བེད་ཁོ་རང་སྐད་ཆ་ཡ་ཁ་ཡ་བཀྱག་ཡོང་བ་དང་ལམ་སང་བོད་པ་ཚོ་གི་བེད་ཁོ་རང་སྡུག་རི་ངན་རྫས་ཡིན་པ། བོད་པ་གི་བྱེད་སྟངས་སྡུག་ཅག་ཡིན་པ། འཛམ་བུ་གླིང་ཚང་མ་ཡག་པོ་ཡིན་པ། བོད་པ་དེ་ཅིག་ཐབས་སྐྱོ་བོ་ཡོད་པ། ང་རང་ཚོ་མི་དེ་ས་བ་ར་གང་མེད་པ། ས་བ་ར་གང་མེད་པ་ཧ་གོ་གི་ཡོད་རེད། ཨ་ནི་ཁྱོད་རང་དེ་འདྲའི་རྫིག་རྫིག་མ་བཏང་ད། ས་བ་ར་གང་ཡོད་མ་རེད་ལབ་ནས་མི་མང་ལ་ཕར་ཐུབ་ཚོད་བཏང་ནས་བཀའ་བཀྱོན་བཏང་སྐད་རྒྱབ་བྱས་ནས་ནིའུ་ཡོག་ལ་བྱེད་སོང་བ། ད་ཁྱོད་ཊོ་རོན་ཊོ་སླེབས་དུས་ཉམ་ཆུང་རུ་འགྲོ་སོང་བ། དེ་ཚོ་བཀའ་བཀྱོན་མ་བཏང་ད། ས་བ་ར་གང་མེད་པ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གིས་རྫིག་རྫིག་བཏང་། ཁྱོད་རང་གི་རྒྱབ་ལོགས་ལ་ཞེ་པོ་ཅིག་རྒྱབ་ལོགས་ལ་དངོས་གནས་ཁོ་རང་ཁྱོད་རང་ལ་ཡོད་ས་རེད། མི་མང་ལ་ཞེད་དགོས་མི་འདུག་བླ་མ་ལ་ཞེད་དགོས་མི་འདུག་དཔོན་པོ་ཚོ་ལ་ཞེད་དགོས་མི་འདུག་ཁྱོད་རང་དངོས་གནས་ཁོ་རང་ཞེད་མ་དགོས་མཁན་ཁྱོད་རང་རེད་འདུག་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ད་འདོད་རྒྱ་མི་གི་སོ་པ་རེད་མདོག་མདོག་བཤད་ནས་ད་བོད་པའི་གི་སྲིད་སྐྱོང་ཅིག་མི་དངོས་གནས་ཁོ་རང་ཝེ་ལུ་ག་ཚོད་འདུག་ཝེ་ལུ་ག་ཚོད་འདུག་ལྗིད་ཁོག་ག་ཚོད་འདུག་ཁོ་རང་ལ་མ་དགའ་བ་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ན་རྒྱ་མི་སོ་པ་ཆགས་ཚར། ཁོ་རང་ལ་དགའ་ངེས་སྤྱི་ཚོགས་ཅིག་གི་རྩ་དོན་གླེང་འདྲ་བོ་ཡིན་ན་ཚིག་གཅིག་ཁ་ནས་འདོན་རོགས་བྱེད་ཀྱི་མི་འདུག་མི་གིས་ཡ་རྩ་དོན་གླེང་ལབ་ཡ་དེ་ཚོ་གི་རྙོག་དྲ་བསླང་གི་འདུག་ལབ་ནས་ལབ་དུས་ཙམ་པ་ལ་ཚིག་གཅིག་འདོན་རོགས་བྱེད་ཀྱི་མི་འདུག་ཐེབས་ཆག་ཨ་ནི་ཁྱོད་རང་ད་དེ་ཚོ་སྐད་ཆ་དེ་ཚོ་ག་རེ། ཁྱོད་རང་འདི་ནས་འགྲོ། ཁོ་མེད་ན་ང་ཡི་ལན་རྒྱག་གི་མེད་ལབ་ཡ་དེ་ཚོ་བོད་པའི་སྲིད་སྐྱོང་གི་སྐད་ཆ་མ་རེད་བ། སྤུ་གུ་ཆུང་ཆུང་གི་ཕར་ཚུར་ཁྱོད་རང་ནང་ལ་མོ་ཊ་ཡོད་ན་ངའི་ནང་ལ་གནམ་གྲུ་ཡོད་ལབ་མཁན་འདྲ་བོ། ག་རེ་ཡིན་ལབ་དགོས་རེད། ད་སྲིད་སྐྱོང་དེ་འདྲ་ག་འདྲ་རེད། ཐེབས་ཆག་དཀོན་མཆོག་གསུམ་ཚེ་ཚོར། ཁོག་པ་མེད་རྒྱུ། བློ་རྒྱ་མེད་རྒྱུ། ཕུགས་རྒྱང་མེད་རྒྱུ། རོ། ལུང་པ་ལ་ཞེན་ཁོག་མེད་རྒྱུ། ཨ་ཙི། དངོས་གནས་རེད་འདུག་ད་དངོས་གནས་རེད་འདུག་རོ། ཡིན་ནའི་ཁྱེད་རང་ཚོ་ཊོ་རོན་ཊོ་གི་མི་མང་གིས་ད་ལྟ་དེ་ལ་དངོས་གནས་ཁོ་རང་ད་ཁོ་རང་ཚོ་ལས་བྱེད་ཚོ་གིས་ལབ་དགོས་བྱེད་ཀྱི་རེད། མི་མང་གིས་ཐུགས་རྗེ་ཆེ་ལབ་ནས་ལབ་དགོས་བྱེད་ཀྱི་རེད། འདི་གཅིག་སྤྱི་བཏང་གི་འགྲོ་སྟངས་རོ། ཡིན་ནའི། མི་མང་ཁྲི་གཅིག་ཡོད་ས་ལ་མི་500་འཛོམས་ཡོད་མ་རེད་ད། འོ་འདི་ཧ་གོ་བ་བྱེད་དགོས་རེད། འདི་སྔོན་ལ་ཁྱེད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་ཙམ་པ་ལ་རོ། ཧོལ་ནང་ལོགས་ལ་མ་ཤོང་ནས་རོ། ཕྱི་ལོགས་ལ་མར་བསྡད་ནས་རོ། མོ་ཊ་བཀག་ས་མེད། མི་ཕར་ཚུར་བར་ལ་རོ། འདི་གས་ཀྱི་འཚང་ཁ་ཤིག་ཤིག་རོ། འདི་གས་བྱུང་ཡོད་རེད། ཁྱེད་རང་ཚོ་ད་རིང་ལྟ་ད། སེ་པང་འབྲི་མཁན་ག་ཚོད་འདུག་སྲིད་སྐྱོང་བློ་བཟང་སེང་གེ་ཕེབས་པའི་སྐབས་ལ་སེ་པང་འབྲི་མཁན་མི་དང་མི་བར་སྲིད་སྐྱོང་བློ་བཟང་སེང་གེ་ལ་དགའ་དྲགས་ནས་མ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གི་འཇོན་ཐང་འདི་དང་སྲིད་སྐྱོང་བློ་བཟང་སེང་གེ་གི་ལས་ཀ་འདི་དང་སྲིད་སྐྱོང་བློ་བཟང་སེང་གེ་གི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་དགོངས་གཞི། མི་མང་ལྐུགས་པ་མ་རེད་བ། ལྟར་འགྲོ་གི་ཡོད་བ་འདི་གསལ་པོ་མཐོང་ནས་རེད་བ། མིག་མཐོང་ལག་ཟིན་གྱི་འདི་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་བ། ད་མི་མང་ཁོ་རང་ཧ་གོ་དུས་ག་འདྲ་འདུག་ད་དེ་ལས་ཁོ་རང་གི་ རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་མཉམ་དུ་ལ་ཨ་ནི་ཕར་ཚུར་ཧའི་ཧ་ལོ་བཀྲ་ཤིས་བདེ་ལེགས་ལབ་མི་འདུག་བས། ཨ་ནི་ནང་མི་ཐུག་ལོག་འགྲོ་ཡ་རེད། ད་ག་རང་བོད་པའི་བོད་གཞུང་གི་པེ་ཤ་འཕྲོ་བརླག་འགྲོ་སྟངས། ཨ་ནི་དངོས་གནས་དགོས་ངེས་དེ་ཚོ་ལ་ནི་མི་འདུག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 ་ལབ་ནས། ད་ཁོ་རང་སྐབས་ལ་ཨ་ནི་ཕྱི་རྒྱལ་ནས་ཕྱི་རྒྱལ་ལ་ཡོང་ཡ་དེ་ཚོ་གང་དགོས་ཀྱི་མ་རེད། ཉི་མ་90་སྐབས་ལ་ད་གོ་ད་ཕྱི་རྒྱལ་ལ་འགྲོ་རེད་ལབ་ན་ད་པེ་ཤ་འཕྲོ་བརླག་ཞེ་པོ་བཏང་བ་རེད། ད་རེས་ཁ་སང་གང་དགོས་ཀྱི་མ་རེད་རོ། དེ་འདྲས་ལབ་ཀྱི་འདུག་བ། སྐད་ཆ་དེ་འདྲ་བཤད་ཀྱི་འདུག་རོ། སྐད་ཆ་ཚང་མ་སོ་སོ་སྐབས་ལ་ག་རེ་དགོས་ཀྱི་ལྗིད་ཁོག་འདི་གང་དགོས་ཀྱི་གལ་ཆེན་པོ་མིན་པ། མི་གཞན་པ་སྐབས་ལ་ཨ་ནི་གལ་ཆེན་པོ་རྙོག་དྲ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཚང་མ་བཟོས། ཨ་ཙི། ཁྱོད་རང་ཚོ་མཐོང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་རོ། ད་དངོས་གནས་ཁོ་རང་མང་ཆེ་གི་ནི་ཡིད་ཆེས་བྱེད་དགོས་མ་རེད། ངེད་ཀྱི་ཡིད་ཆེས་མ་བྱེད་ད་བྱེད་མ་བྱེད་སྐད་ཆ་བཤད་དགོས་མ་རེད་ད། མང་ཆེ་གི་ནི་ཡིད་ཆེས་བྱེད་དགོས་མ་རེད་རོ། ཡིད་ཆེས་བྱེད་ཆོག་ས་རེད་བས་ད། At least, at least ངས་ཁ་སང་ལབ་ཡ་དེ་རེད། ཁོ་རང་ལ་དབང་ཚད་ཚང་མ་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ཚུར་སྐད་བཏང་ད། རོ། ཨ་རི། བྱང་ཨ་མེ་རི་ཀ་ནང་ལོགས་ལ་ཡོད་རེད། ང་ཚོ་ཚང་མ་ད་ལྟ་བསྡད་ས། རོ། སྲིད་སྐྱོང་བློ་བཟང་སེང་གེ་ཚུར་སྐད་བཏང་ད། ད་རིང་ང་གཉིས་ནམ་མཁའ་ཡ་ད་ས་གཞི་འདུག་ད་དངོས་གནས་ཡིན་ད། རོ། མི་དེ་ཚོ་གིས་ཤེས་ཀྱི་འདུག་བ། མི་དེ་ཚོ་གིས་སྐད་ཆ་སྙན་པོ་དེ་འདྲ་ཤེས་ཀྱི་འདུག་བ། ནོར་འཁྲུལ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡི་ཡོད་རེད། ནོར་འཁྲུལ་གཉིས་ཆ་རེད། སྤྱི་ཚོགས་བརྡབ་གཅུག་བཏང་མཁན་གཉིས་ཆ་རེད་ཟེར་མ་རེད་ད། རྩ་བ་ཉིད་ནས་མ་རེད། ནམ་མཁའ་ཡ་ད་ས་གཞི་འདུག་ད། སྐུ་མདུན་ཡོད་ས་ལ་ཁ་བཏགས་བཏང་ནས་རོ། བཟང་ཕྱོགས་ངོ་ཕྱོགས་ནས་ལག་པ་བརྐྱང་མཁན་གྲོགས་པོ་སྒྲིག་མཁན་སྲིད་སྐྱོང་བློ་བཟང་སེང་གེ་རེད་ད། ཤོག་ད་ཁྱོད་རང་ལ་གོ་ས་ག་རེ་བསྐུར་གྱི་ཡོད་མ་རེད། ངེད་ཀྱི་བྱང་ཨ་མེ་རི་ཀའི་གི་གོ་ས་དེ་སྤྲད་དགོས། དོན་གཅོད་ལ་རྒྱུགས་ལབ་ནས་རོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཁྱོད་རང་ལ་ཡར་བདམས་ཐོན་བྱས་ནས་བདམས། ད་ཁོ་ར་མི་ཁོ་ར་གོ་ས་སྤྲད་མེད་སྐྱོ་ཅིག་ལ་གོ་ས་སྤྲད་ནས་ཡར་བཞག་སྐྱོ་རེད། འདི་ནམ་མཁའ་ཡ་ད་ས་གཞི་འདུག་ད་གི་ལས་ཀ་དང་པོ་དེ་རེད། རོ། ད་རིང་ནས་སེམས་པ་ནང་ལ་གང་བསྐུར་གྱི་མེད། སེམས་པ་ནང་ལ་ཉར་དེ་ངེས་དེ་སྤེན་པ་ཚེ་རིང་ཁོ་རང་ཡིན་རོ། རོ། 1.5མི་ལི་ཡན་གྱི་རྙོག་དྲ་བཟོ་མཁན་དེ་སུ་རེད། རོ། མི་ལི་ཡན་གཅིག་དང་ཕྱེད་ཀ་གི་རྙོག་དྲ་བཟོ་མཁན་དེ་སྤེན་པ་ཚེ་རིང་རོ། ནོར་འཁྲུལ་གཉིས་ཆ་ལ་ག་འདྲས་ཡོང་སྲིད་ཀྱི་རེད། མགོ་ཁྱོད་བཙུགས་ན་མི་ཕ་ཆོས་དེ་ལྐུགས་པ་མ་རེད། མི་ཕ་ཆོས་དེ་ཁ་ས་འདི་འདྲས་སྙོབ་ཆོས་ཁྱེར་ནས་བསྡད་དེ་ངས་འདི་འདྲས་མ་རེད། སློབ་སྦྱོང་གི་ཆ་ནས་ཡིན་ན་ཡང་ཁྱེད་རང་ལས་དྲག་ག་ཚང་མ་ཁྱེད་རང་ལས་དྲག་ག་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་རོ། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་མཇིང་པ་མཐོན་པོ་ག་ནས་ང་ཚོ་བོད་པ་ཚོ་ལྟ་དུས་ད་སྤེན་པ་ཚེ་རིང་ཁྱོད་རང་འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་འགྲོ་ན་ང་ཚོ་ག་རེ་བྱེད་བསྡད་འོ། ད་ད་རིང་ག་རེ་ནོར་གི་ཡོད་ན། ད་རིང་ཁ་ག་རེ་ནོར་གི་ཡོད་ན། ད་རིང་སྐད་ག་འདྲ་ར་ཅིག་ཆགས་ཀྱི་ཡོད་ན། ད་རིང་སྒྲུང་ག་རེ་ར་ཅིག་བཤད་ཡ་ཡིན་ན། ད་སྐད་ཆ་དེ་ཚོ་ཏག་ཏག་བཤད་ཐུབ་ས་རེད་བས་ཐུབ་ས་མ་རེད་བས་བསམ་བསྡད་ཀྱི་སེམས་ཁྲལ་བཟོ་མཁན་དེ་ཁྱོད་རང་རེད། དཀའ་ངལ་ཚང་མ་ཁྱོད་རང་རེད། རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་ཁྱོད་རང་རེད། ད་རྙོག་དྲ་ཁྱོད་རང་བཟོས་ཡིན་པ་ར་ཅིག་ཡིན་ན་རྙོག་དྲ་བསླངས་ས་དེ་ཊོ་རོན་ཊོ་རེད་ད་རིང་། རེད་བ། རྙོག་དྲ་གི་ད་རིང་དེ་ལ་དོན་ཚན་མི་འདུག་བས། དོན་ཚན་10། བཀའ་ཤག་གི་དོན་ཚན་10་བཏོན་ས་དེ་ཊོ་རོན་ཊོ་རེད། ད་ཁྱེད་རང་ད་རིང་དངོས་གནས་ཁོ་རང་བུ་བཅོལ་བ་ཅིག་དང་བུ་འཇོན་པོ་ཅིག་དང་ཁྱོད་རང་དངོས་གནས་ཁོ་རང་རྩ་དོན་གླིང་དང་མི་དེ་ཚོ་གི་ཁ་ལ་མ་འགྲོ་ནས་རེད་བ། ཁྱེད་རང་དངོས་གནས་ཁོ་རང་ཐབས་ཤེས་ཟེར་མི་མང་ལ་དགོས་ཡ་དེ་བོད་པ་ཞི་འཇམ་པོ་ཡོང་ཡ། དཀྲུག་ཤིང་རྒྱག་མཁན་ང་ཚོ་མ་རེད། ད་དཀྲུག་ཤིང་རྒྱག་མཁན་སྒང་ལ་བསྡད་མཁན་ཁྱོད་རང་ཚོ་རེད། འདི་ཡིན་དུས་ཙམ་པ་ལ་བོད་པ་ཞི་འཇམ་པོ་ཡོང་ཡ་ཅིག་དང་བོད་པ་དངོས་གནས་ཁོ་རང་བོད་པ་ཚང་མ་ཁྱོད་རང་ལ་དགའ་མཁན་ཡིན་ན་འདྲ་ཁྱོད་རང་ལ་མ་དགའ་མཁན་ཡིན་ན་འདྲ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་རྙོག་དྲ་དེ་འདི་ནས་བཟོས་རེད། ད་ཁྱེད་རང་གི་1.5མི་ལི་ཡན་གི་རེད་བ། རྙོག་དྲ་བཟོས་ནས་མི་གཅིག་དཀའ་ངལ་བཏང་ས་ལ་དཀའ་ངལ་མི་གཅིག་དངོས་གནས་རྡ་རམ་ས་ལ་ལ་ད་བློ་བཟང་སེང་གེ་ཁོ་རང་སློབ་སྦྱོང་ཆེ་དྲགས་ཁོག་པ་ཆེ་དྲགས་མི་ཁོ་རང་གཟི་བརྗིད་ཆེ་དྲགས་ནི་རེད་བ། རྡ་རམ་ས་ལ་ལ་ལོ་10་གནས་ཐུབ་རེད་མ་གཏོགས་ཁྱོད་རང་ཚོ་གི་རྩ་མེད་བཟོ་ཡ་རང་ཐབས་ཤེས་བཏང་སོང་བ། འདི་ཁྱོད་རང་མ་དགའ་ཚོ་མ་དགའ་དགོས་བྱེད་དགོས་ཡ་ད་གཞུང་ཞབས་པ་དང་མ་ཁྱོད་རང་རྐུབ་ལ་སྦྱར་དགོས་ཡ་དེ་རྒྱུ་མཚན་ག་རེ། ཁྱོད་གཞུང་ཞབས་པ་ལོ་20་བྱས་30་བྱས་རེད་བ། མི་ཁོ་ནས་ཨོ་ཕིས་གཅིག་ནང་ལ་བསྡད་མ་མྱོང་མཁན་གཅིག་གིས་ཁྱོད་རང་ཚོ་མགོ་སྒང་ལ་བསྡད་དུས་ཙམ་པ་ལ་ནད་འདི་ཁྱབ་ཡོད་མ་རེད། ཁྱོད་རང་ཚོ་ཨི་གོ་འདི་གི་ཨི་གོ་འདི་ལ་གནོད་སྐྱེལ་རེད་ད། ད་འདི་གི་ཨི་གོ་འདི་བྱས་ནས་ཁྱོད་རང་ཚོ་བོད་མི་ག་ཚོད་བརྡབ་སྤྲུག་བཏང་སོང་། བརྡབ་སྤྲུག་བཏང་མཁན་ཁྱོད་རང་ཚོ་རེད་བ་ཚང་མ། བོད་མི་བརྡབ་སྤྲུག་བཏང་མཁན་ཁྱོད་རང་ཚོ་རེད་ད། ཁྱོད་རང་ཚོ་གི་ཨི་གོ་འདི་ཁྱོད་རང་ཚོ་གི་ང་རྒྱལ་འདི་ཆེ་དྲགས་ནས། ད་ལྟ་བར་དུ་ལས་ཁུངས་གཅིག་ནང་ལ་བསྡད་མ་མྱོང་མཁན་མི་གཅིག་ང་ཚོ་གི་དཔོན་པོ་བྱེད་ཀྱི་འདུག་ལབ་ནས་ཁྱོད་རང་ཚོ་གི་དཀའ་ངལ་འདི་རེད་དོན་དག་རྡོག་རྡོག་རེད་བ། འདི་བཤད་ནས་ད་ཁྱོད་རང་དངོས་གནས་ཁོ་རང་བུ་ཁྱོ་ག་ཅིག་དང་ཨ་མའི་བུ་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ལགས། ཁྱོད་རང་ཨ་མའི་བུ་ཡིན་པ་ར་ཅིག་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་དེ་ལ་སྐད་བཏང་། ད་རིང་ནས་ང་ཚོ་གང་སྐུ་ཅིག་མེད་ད་འཆམ་མཐུན་ཡིན་ད་ལབ་ནས་རེད་བ་བཤད། དངོས་གནས་ཊོ་རོན་ཊོ་ནིའུ་ཡོག་ལ་བཏང་དགོས་ཡ་དེ་བཏང་མ་སོང་། ད་ཊོ་རོན་ཊོ་ལ་བཏང་ན་ང་ཚོ་དེ་ལ་རེད་བ་ཉི་མ་གསུམ་མི་དགོས་ཉི་མ་བཞི་ཧབ་ཏ་གཅིག་ཕ་རེད་བ་ཐུགས་སྤྲོ་བཏང་དགོས་བྱུང་ན་ཡང་བཏང་གི་ཡིན། ཁྱོད་རང་ལ་གཟབ་རྒྱས་བྱས་ནས་གྲ་སྒྲིག་ག་རེ་བྱེད་དགོས་ན་ཁྱོད་རང་ད་ལྟ་བར་དུ་འདོད་པ་མ་ཁོ་ན་ཁྱོད་རང་ང་འགྲམ་ལ་སླེབས་ནས་རེད་བ་ཁྱོད་རང་ང་ལ་དཔེ་ཁྲིད་བརྒྱ་ཤར་གྱི་ཡིན་ལབ་ན་འདྲ་རེད་བ་ངས་ཟེར་འོ། བོད་སྤྱི་པ་ལ་སེམས་ཤུགས་འདི་ག་ཙམ་ཡོད་ད། མི་ཁྱོད་རང་རྩ་ནས་ཉེས་རྡུང་ཟས་དགོས་ལབ་ཀྱི་ཡོད་རེད་ད། ཁྱོད་རང་ང་ལ་འདི་ག་ཙམ་སྐྱིད་རོགས། ཁྱོད་རང་པི་ཏི་100་ཤར་གྱི་ཡིན་ན། དཀོན་མཆོག་གསུམ། ངས་ཟས་ཐུབ་ཀྱི་རེད། ཁྱོད་རང་ང་ལ་འགྲམ་ལྕག་གཞུ་གི་ཡིན་ལབ་ན་ཡང་ངས་ཟས་ཐུབ་ཀྱི་རེད། ཁྱོད་རང་གིས་དེ་འདྲའི་རྙོག་དྲ་ཅིག་བཟོས། ཁྱོད་རང་རྙོག་དྲ་དེ་འདྲ་ཅིག་སངས་ཐུབ་པ་ར་ཅིག་ཡིན་ན། བོད་སྤྱི་ལ་སེམས་ཤུགས་ཡོད་དང་མ་ཡོད་རོ། དངོས་གནས་ཁོ་རང་འདི་རེད་ད། སྐད་ཆ་འདི་ཡིན་རོ། གཞན་པ་ཁ་རྒྱག་པ་བཤད་རོ། མི་ཚང་མ་ལ་གཅིག་གི་གཞུང་ཞབས་པ་ཚང་མ་ལ་བདག་བསྡད་ཀྱི་འདུག་བ། གཞུང་ཞབས་པ་ཚང་མ་ཊོ་རོན་ཊོ་ལ་གཞུང་ཞབས་པ་ཚང་མ་གང་བྱུང་བཤད་གང་ཡོད་མ་རེད་ད། སོ་སོ་གྲོད་ཁོག་ལྟོགས་གྲོད་ཁོག་དོན་དག་ལ་རྐྱང་རྐྱང་ཕྱིན་བསྡད་རེད། གཞུང་ཞབས་པ་ཡིན་ན་དངོས་གནས་ཁོ་རང་དེ་ལ་ཕྱི་དང་གཞོན་ནུ་དེ་ལ་དེ་བད་ཁོ་རང་ཞེ་པོ་ཟ་བསྡད་ཤག་རོ། གཞོན་ནུ། རོ། ས་གནས་གཞོན་ནུ་རོ་ཟ་བསྡད་ཤག་འདི་ནང་བཞིན་གྱི་རོ། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ལ་རོ་བུ་ལོན་གྱི་དཀའ་ངལ་ཡོད་དང་ཡོད་བཞིན་པ་རེད། རོ། གཞུང་ཞབས་པ་ཟུར་པ་དེ་ཚོ་གི་རོ་དངོས་གནས་ཁོ་རང་བོད་སྤྱི་པ་དང་དེ་ཚོ་ལ་སེམས་ཤུགས་ཡོད་ན་ལྟ་ད། ཚོགས་པ་དེ་ཚོ་གལ་ཆེན་པོ་རོ། མེད་དུ་མི་རུང་བ་ཚོགས་པ་ཅིག་རོ། རྒྱབ་སྐྱོར་བྱེད་མཁན་ག་ཚོད་སླེབས་ཀྱི་ཡོད། གཞུང་ཞབས་པ་གང་དགོས་ཀྱི་ཡོད་མ་རེད་ད། དེ་ཊོ་རོན་ཊོ་ལ་གཞུང་ཞབས་པ་ཚང་མ་ལ་ཞེ་པོ་བདག་སོང་བ། བདག་དགོས་རྒྱུ་མཚན་ཡོད་རེད་དེ། མིང་བཏོན་ནས་ཞེ་པོ་ཅིག་བདག་གི་འདུག་གང་དགོས་ཀྱི་ཊོ་རོན་ཊོ་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་རོ་གཞུང་ཞབས་པ་དེ་ཚོ་གི་རོ་གང་དགོས་ཀྱི་གནོད་སྐྱེལ་མེད་ན་མ་གཏོགས་རོ་ཕན་ཐོགས་ཡ་ཞེ་པོ་བྱས་ཡོད་མ་རེད་ད། མི་མང་རང་གིས་བྱས་ཡོད་རེད་ད། མི་མང་དངོས་གནས་ཁོ་རང་གོ་ས་མེད་མཁན། རོ། དཔལ་འབྱོར་འགྲོ་སོང་བཏང་དགོས་ས་ལ་དཔལ་འབྱོར་འགྲོ་སོང་བཏང་རོ། གཟུགས་པོ་འགྲོ་སོང་བཏང་དགོས་ས་ལ་གཟུགས་པོ་འགྲོ་སོང་བཏང་རེད་རོ། ཁོ་གངས་ལྗོངས་ཆོས་ལྡན་གླིང་འདི་ཡར་རྒྱབ་བཞག་རྒྱུ་རེད་ད། གཞུང་ཞབས་པ་གང་དགོས་བྱས་ཡོད་མ་རེད། སྤེན་པ་ཚེ་རིང་བདག་བསྡད་ཀྱི་འདུག་བ། དེ་ལ་ཞེ་པོ་བྱས་ཡོད་རེད། ཞེ་པོ་བྱས་ཡོད་ལ། ཊོ་རོན་ཊོ་ལ་གང་དགོས་ཅིག་བྱས་ཡོད་མ་རེད་ད། ཁྱེད་རང་ཚོ་བྱས་ཡོད་ན་ཁྱེད་རང་ཚོ་གི་མི་སྒེར་རྡ་རམ་ས་ལ་ལ་བྱས་ཡོད་ཀྱི་རེད། རོ། དེ་ལ་ག་དུས་ཡིན་ན་རྙོག་དྲ་བསླངས་བསྡད་མཁན་དེ་ཚོ་རེད་ད། རོ། ཁ་སང་འདི་ནས་མར་འགྲོ་དུས་ཙམ་པ་ལ་ཁ་མཆུ་ཨང་20་བཙུགས་དུས་ཙམ་པ་ལ་འདི་ནས་མར་ཊོ་རོན་ཊོ་ནས་སུ་སུ་འགྲོ་ཡོད་མེད་ང་ཚོ་ཧ་གོ་གི་རེད་བ། རྒྱབ་སྐྱོར་བྱེད་ག་སྤེན་པ་ཚེ་རིང་ལ། གཞུང་ཞབས་པ་གི་ལས་ཀ་འདི་རེད། ད་ག་དུས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཡང་ཅིག་འདི་ཁ་སང་བརྟན་བཞུགས་བསྐྱར་ག་འགྲོ་ཡ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་རེད་ལས་ཀ། དངོས་གནས་ཁོ་རང་བརྟན་བཞུགས་བསྐྱར་དགོས། རྒྱལ་བ་དོན་གྱི་བདག་པོ་དེ་རེད་བ། སྐྱིད་པོ་བྱེད་དང་བཞག་འདོད་ཡོད་བ་ར་བྱས་ན། བརྟན་བཞུགས་བསྐྱར་འདོད་ཡོད་བ་ར་བྱས་ན། དངོས་གནས་ཁོ་རང་བརྟན་དུ་བཞུགས་འདི་གི་གསུང་དེ་ལག་ལེན་བསྟར་དགོས་རེད། སྤྱི་པ་མྱང་བསྡད་རྒྱུ་དེ་ལ། ཁྱོད་ཚོ་འཇོན་ཐང་ཡོད། སློབ་སྦྱོང་ཡོད། ཚང་མ་ཡོད། ཉམས་མྱོང་ཡོད་ལབ་དགོས་རེད་བ། དེ་གངས་ལྗོངས་ཆོས་ལྡན་གླིང་གི་བུ་ལོན་དེ་སངས་དང་། གངས་ལྗོངས་ཆོས་ལྡན་གླིང་དེ་བུ་ལོན་མེད་པ་བཟོས་དང་། བཟོས་ཐུབ་ཀྱི་མ་རེད། ཚང་མ་དངོས་གནས་ལ་ཡིན་ད། ད་ལོ་སྟབས་ཡག་ནས་གཞུང་ཞབས་པ་ཚང་མ་ལབ་ཀྱི་མེད་ད། ངས་གཞུང་ཞབས་པ་ཚང་མ་ལབ་ཀྱི་མེད་ད། རོ། འདི་ནང་ལོགས་ལ་ད་ལོ་སྟབས་ཡག་ནས་དངོས་གནས་ཁོ་རང་ཚོགས་གཙོ། བོད་གཞུང་ལས་ཀ་བྱེད་མྱོང་མཁན་མི་འདུག་ཡ། སེམས་ཤུགས་ཆེན་པོ་ད་ལྟ་ཚོགས་གཙོ་ཅིག་སླེབས་བསྡད་ཡོད་རོ། གཞན་པ་དངོས་གནས་ཁོ་རང་གཞུང་ཞབས་པ་དཔེ་མང་པོ་ཡོད་རེད་ད། བདག་པོ་རྒྱག་གི་མ་རེད་ད། ང་ཚོ་སྤྱི་ཚོགས་བདག་པོ་རྒྱག་གི་མ་རེད། ཁེ་ཕན་གང་ཡོད་མ་རེད་བ། ཁེ་ཕན་ཡོད་ས་རྐྱང་རྐྱང་ལ་འགྲོ་ནས་རེད་བ། འགྲོ་བསྡད་ཡོད། མང་ཆེ་འགྲོ་བསྡད་ཡོད་གཞུང་ཞབས་པ། ཇོ་བོ་རིན་པོ་ཆེ་ཚོ་ལ་ཡིན་ད། ད་ལྟ་བར་དུ་ང་ཚོ་ཚོགས་པ། ཚོགས་གཙོ་གྲངས་ཀ་རྩིས་ད། གཞུང་ཞབས་པ་གཅིག་གཉིས་མ་གཏོགས་སླེབས་ཡོད་མ་རེད། རེད་བ། གངས་ལྗོངས་ཆོས་ལྡན་གླིང་འདི་འདྲའི་ཤོར་འགྲོ་ཡ་གི་ཉེན་ཁ་འདི་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གང་དགོས་ཀྱི་རྒྱབ་ལོགས་ལ་བསྡད་ནས་ཚང་མ་འཁྲབ་བསྡད་རེད་མ་གཏོགས། ཇོ་བོ་རིན་པོ་ཆེ་ཚོ་བྱེད་མྱོང་ཡོད་མ་རེད་ད། ཁྱེད་རང་ཚོ་མི་མང་ཧ་གོ་དགོས་རེད་ད། རེད་བ། གཞུང་ཞབས་པ་གཞུང་ཞབས་པ་ལབ་ནས་ཞེ་པོ་བདག་བཞག་གི་འདུག་ཨ། ཧ་གོ་གི་ཡོད་ག་རེ་བྱེད་ཡ་ཡིན་མིན། རེད་བ། དོན་དག་རྡོག་རྡོག་འོང་ནས་འདི་རེད། ཁོ་ཀེམ་པེན་གི་ཨོ། ཁོ་ལ་རྗེས་མ་གི་འོས་ཤོག་གི་ལྟོགས་ལ་མེད་ལ། མ་ལ་རང་ལ་རེད། རག་གི་མ་རེད། རྗེས་མ་འོས་ཤོག་ལོ་10་ལོ་10་བསྡད་ཡ་གི་ད་ལྟ་ནས་རྩིས་རྒྱག་གི་འདུག་འོས་ཤོག་གི་ལྟོགས་ལ་མེད་ལ། རག་གི་ཁོ་ར་མ་རེད། སེམས་ཁྲལ་མ་བྱེད་ད། རི་བོང་གནམ་ཟ་བའི་གི་སྡུག་བསྔལ་དེ་རེད་དེ། རེད་བ། ཞེ་པོ་ཅིག་ཁེ་ན་ཌ་ལ་སླེབས་ནས་ཁེ་ན་ཌ་མི་མང་ལ་བེད་ཁོ་རང་ཅིག་ཚུར་ཁེ་ན་ཌ་གི་ལོ་རྒྱུས་ཚུར་བཤད་ཡོང་གི་འདུག་ང་ཚོ་ལོ་རྒྱུས་སྦྱངས་རེད་ད། ལོ་རྒྱུས་སྦྱངས་རེད་ད། ཁེ་ན་ཌ་རང་ལ་སླེབས་དུས་ཙམ་པ་ལ་ཁེ་ན་ཌ་གི་མི་སེར་ཅིག་ཆགས་ཚར་བའི་རྗེས་ལ་རྒྱལ་ཁབ་འདི་གི་ལོ་རྒྱུས་འདི་མ་ཤེས་ན་མི་སེར་རག་གི་ཡོད་མ་རེད། ང་ཚོ་ཚང་མས་སྦྱངས་ཚར་རེད། སི་ཊི་ཛེན་ཞུ་དུས་ཙམ་པ་ལ་སི་ཊི་ཛེན་གྱི་དྲི་བ་དྲིས་ལན་ནང་ལོགས་ལ། སི་ཊི་ཛེན་གྱི་དྲི་བ་དྲིས་ལན་ནང་ལོགས་ལ་རོ། ཚང་མ་ཡོད་རེད། ལོ་རྒྱུས། རོ། ཁེ་ན་ཌ་ལ་སླེབས། རོ། ཟླ་བ་གཉིས་གསུམ་མ་གཏོགས་བསྡད་མ་མྱོང་མཁན་གཅིག་གིས་རོ། དངོས་གནས་ཁོ་རང་ལོ་18་19་བསྡད་ཚར་རྒྱུ་གི་མི་གཅིག་ལ་རོ། འགྲེལ་བཤད་རྒྱག་བསྡད་ན་ཡང་གད་མོ་ལངས་ཡ་སྐད་ཆ་རོ། དུས་ཚོད་འཕྲོ་བརླག་བཏང་ཡ་སྐད་ཆ་རེད། ད་ག་ད་རིང་དེ་གཟའ་སྤེན་པ་ཉི་མ་འཕྲོ་བརླག་འགྲོ་གི་རེད་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲ་རེད་ད། སྤྱི་བཏང་གི་ཁོ་རང་ཞེ་པོ་བཤད་ཤར་མ་གཏོགས་རོ། རྒྱ་མི་གི་ཕོགས་ཟ་རེད་ལབ་ཀྱི་འདུག་བ། ང་ཚོ་རྒྱ་མི་གི་ཕོགས་ཟ་རེད། དྲ་རྒྱ་ནང་ལ་བཤད་བསྡད་མཁན་དེ་ཚོ་རྒྱ་མི་གི་འདིའི་རྒྱབ་ལྗོངས་ལ་རྒྱ་མི་ཡོད་རེད་ལབ་ནས་བཤད་སོང་བ། འདི་བཤད་རྒྱུ་དེ་རོ། ཁོ་རང་ཡང་བསྐྱར་ཞིབ་འཇུག་བྱེད་དགོས་རེད། ཡང་བསྐྱར་ཞིབ་འཇུག་བྱེད་དགོས་རེད་རོ། དེ་འདྲས་ཀྱི་དངོས་གནས་ཁོ་རང་རྒྱ་མི་ཕོགས་ཟ་བ་སྟོན་ཡས་ཡོད་ར་ཅིག་ན། རྒྱ་མི་གི་སོ་པ་བྱེད་ཀྱི་ཡོད་ན། རྒྱ་མི་གི་དེ་འདྲས་ཀྱི་ང་ལ་པེ་ཤ་སྤྲད་ཀྱི་ཡོད་ན་རོ། དེ་ཁེ་ན་ཌ་གཞུང་ཡོད་རེད། ཉེན་རྟོག་པ་ཡོད་རེད། བོད་གཞུང་ལ་ད་ཉེན་རྟོག་པ་མེད་པ་ཆ་ཞོག་ཁེ་ན་ཌ་གཞུང་ཡོད་རེད། རྩིས་རྒྱབ་དང་། ཁྲིམས་ཁང་ག་བ་ལ་ཁྲིད་ན་ཁྲིད་དང་། ང་ཚོའི་རྒྱབ་ལོགས་ལ། ངའི་རྒྱབ་ལོགས་ལ་རྒྱ་མི་ཡོད་རེད་ལབ་ནས། རོ། ངའི་རྒྱབ་ལོགས་ལ་རྒྱ་མི་གི་ཕོགས་ཡོད་རེད་ལབ་ནས་རེད་བ། ཁྲིམས་ཁང་དེ་སྒོ་ཕྱེ་ཡོད་རེད། ཁྱོད་རང་བོད་གཞུང་གི་ཁྲིམས་ཁང་འདྲ་བོ་མ་རེད་ད། ཁྱོད་རང་གིས་ཁས་ལེན་ན་ཨ་ནི་ཁྲིམས་ཁང་ཆགས། ཁྱོད་རང་གིས་ཁས་མ་ལེན་ན་ཁྲིམས་ཁང་མ་ཆགས་རྒྱུ། འོ་དེ་འདྲ་མ་རེད་ད། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཤག་ཡ། ང་ཚོའི་གི་སྤྱི་པའི་སྐོར་ལ་གཅིག་བཤད་ན་ང་ཚོ་རྒྱ་མི་ཕོག་ཁྱེད་རང་གིས་བོད་དེ་རྒྱ་མིའི་ཆ་ཤས་ཡིན། ད་ལྟའི་ཆ་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་ཙམ་པ་ལ་ཨ་ནི་ཁྱོད་རྦད་ཁོ་རང་བོད་སྤྱི་པ་ལ་བསམ་བློ་བཏང་ནས་བཤད་རྒྱུ། དབུ་མའི་ལམ་གྱི་རྒྱལ་སྲས། གད་མོ་ར་ཤོར་འདུག་ད་ཇོ་བོ་རིན་པོ་ཆེ་ཚོ་མི་ཁྱེད་རང་འདྲ་བོ་དེ་འདྲ་ལ་དངོས་གནས་ཁོ་རང་སྙིང་རྗེ་ཡོད་ཡོད་རེད་ཤག་སྙིང་རྗེ། ཅིག་ཆོས་ཞེ་པོ་ཤེས་ཀྱི་ཡོད་པ་འདྲ་བོ་ཅིག་དང་། རྦད་ཁོ་རང་ཚང་མ་ཁྱོད་ཚང་མ་ཤེས་ཀྱི་འདུག་བ། དངོས་གནས་ཁོ་རང་རོ། སྐུ་ངོ་སྐལ་རྡོར་ལགས་འདྲ་བོ་དེ་འདྲ་ལ་རོ། ད་འཐུས་ཤོར། ཁོ་རང་གི་རང་འགན་ཡོད་དང་མ་ཡོད། མི་རང་འགན་ཚ་བོ་ཡོད་དང་མ་ཡོད་རོ། ཨ་རི་གཞུང་དེ་ཚོ་རོ། འཛམ་བུ་གླིང་གི་འདིའི་སྟེང་ལ་རོ། དམངས་གཙོའི་རྒྱལ་ཁབ་ཆེ་ཤོས། དམངས་གཙོའི་ཐོབ་ཐང་ཡག་ཤོས་རེད་ལབ་ཀྱི་ཡོད་རེད་རོ། ཇོ་བོ་རིན་པོ་སྐད་ཆ་བཤད་དུས་སྐད་ཆ་བཤད། རོ། ང་ཚོ་གི་ཁ་སང་འོས་བསྡུ་སྐབས་ལ་འོས་བསྡུ་སྐབས་ཀྱི་སྐད་ཆ་རེད། འོས་བསྡུ་ཚར་བ་དང་། Vice President བཞག་དགོས་ན་འདྲ། སུ་སུ་ཐོབ་པ་ར་ཅིག་ཡིན་ན་ཕར་ཕྱོགས་དེ་ཚུར་བཞག་པ་བྱུང་ཡོད་རེད་བ། ང་ཚོ་མང་པོ་བྱུང་སོང་བ། Vice President བཞག་ནས། རེད་བ། ད་ལྟ་སྤེན་པ་ཚེ་རིང་བྱེད་སྟངས། སྐུ་ངོ་སྐལ་རྡོར་ལགས་ཀྱི་འཇོན་ཐང་མེད་རེད། སྐུ་ངོ་སྐལ་རྡོར་ལགས་དེ་འདྲས་ཀྱི་ད་ག་ལབ་དགོས་རེད། བོད་སྤྱི་པ་ལ་སེམས་ཤུགས་མེད་པ་རེད་བས། རེད་བ། ད་ལྟ་བར་དུ་ལས་ཀ་བྱས་ནས་རེད་བ། གྲུབ་འབྲས་ག་ཚོད་བཏོན་ཡོད་མེད་དེ་ཧ་གོ་དགོས་རེད་བ། ད་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་རེད། རེད་བ། ཕར་དེ་གཡུག་སྐུ་ངོ་སྐལ་རྡོར་ལགས་ཕར་དེ་གཡུག་མི་མང་མཉམ་དུ་ཁྲིད་འགྲོ་གི་ཡིན། རྡོག་རྩ་གཅིག་སྒྲིལ་དགོས་ཡོད། རྡོག་རྩ་གཅིག་སྒྲིལ་དང་ཕར་བཞག་མི་གཅིག་གཉིས་ངོ་སོ་ཐུབ་ཀྱི་མི་འདུག་མི་ཚང་མ་གི་ངོ་སོ་ཡ་ད་ཕར་བཞག་ཕ་རི་སྤང་གི་རེད། སྐད་ཆ་ཚང་མ་སྐད་ཆ་རྫུན་མ་ཡིན་པ་དེ་རོ་གསལ་པོ་དེ་འདྲས་རེད་ད། ང་ཚོ་བོད་སྤྱི་པ་ལ་སྤེན་པ་ཚེ་རིང་ཁོ་རང་དཀྱིལ་ལ་བསྡད། སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་རོ། ཁོ་ལ་ཆེད་ལས་ཀྱི་ལས་ཀ་ཅིག་ཟུར་ལ་བཞག་སྐུ་ངོ་སྐལ་རྡོར་ལགས་ལ་རོ། འགན་ཅིག་སྤྲད། འགན་ཚང་མ་ལ་འགན་རེ་རེ་སྤྲད་ཡོད་ན་ང་ཚོ་བོད་པ་དེ་ག་བ་ལ་སླེབས་སོང་། ང་ཚོ་བཙན་བྱོལ་གྱི་གཞུང་དེ་ག་བ་ལ་སླེབས་སོང་། འདི་ལྟ་ང་ཚོ་མི་ཐེབས་ཆག་ང་ཚོས་ཀྱི་ཧ་གོ་འདུག་བ། ང་ཚོ་བཙན་བྱོལ་གཞུང་ལ་རོ་ཁྱོད་རང་ཚོ་གསུམ་ཡང་མཉམ་དུ་བསྡད་ནས་རོ། ཁྱོད་རང་གསུམ་ཨེ་འདྲ་མཉམ་དུ་བསྡད་ནས་ལས་ཀ་ཅིག་མཉམ་དུ་ལག་པ་བཏང་ནས་བྱེད་པ་ར་ཅིག་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་གི་ལོ་5་བསྡད་པ་དེ་རོ། ལོ་50་བསྡད་པ་དང་ཁྱད་པར་ཡོད་མ་རེད་ད། ཁྱེད་རང་གི་ལས་ཀ་ད་ལྟ་བྱེད་སྟངས་དེ་ལ་ལྟ་བ་ར་ཅིག་ཡིན་ན་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་ད་ལྟ་བྱེད་སྟངས་དེ་ལ་ལྟ་བ་ར་ཅིག་ཡིན་ན། རོ། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་གི་མ་རེད། དང་པོ་ནང་བཀྲ་ཤིས་དགོས་རོ། ཕྱི་ལོགས་ལ་རྦད་ཁོ་རང་རྒྱ་ཆེན་པོ་ཅིག་བཤད་ཞེ་པོ་བྱེད་བཞག་གི་ཡིན་མདོག་མདོག་བཤད་བཞག་ཡ་དེ་རོ། དེ་མི་མང་གི་ད་ཁྱེད་རང་ལོ་10་གི་འོས་ཤོག་བསྡད་ཡ་གི་ཆེད་དུ་རོ། ཁྱེད་རང་མི་མང་ལ་empty promise རེད། འདི་ཚོ་ཚང་མ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་མར་འགྲོ། ཁྱེད་རང་ལོ་2་འཁྱམས་བསྡད་ཡ་གི་རྩིས་རེད་དོ། ད་ལྟ་དོན་དག་རྡོག་རྡོག་བཤད་ན་ལོ་2་འཁྱམས་བསྡད་ཡ་རེད་དོ། ལོ་2་དེ་འཁྱམས་བསྡད་ཡ་ག་འདྲས་རེད་དོ། ཁྱོད་རང་གི་ཁ་ནས་ཐོན་སོང་བ། ངས་ལབ་ཡོད་མ་རེད་ད། ལོ་2་འཁྱམས་བསྡད་ཡ་རེད་འདུག་ད་དོན་དག་རྡོག་རྡོག་ད་ལྟ་འདི་ནས་མ་ཚང་མ་ལ་སྐོར་ར་བརྒྱབ། ཨ་ནི་ལོ་3་པ་ནས་བྱས་ནས་ཨ་ནི་གཞི་ནས་ཆབ་སྲིད་ཀྱི་སྒང་ལ་སྐད་ཆ་བཤད་ཀྱི་ཡིན་ལབ་སོང་བ། ད་འཁྱམ་ཡ་རང་རེད་ད། གཞན་པ་གང་མ་རེད་ད། འོས་ཤོག་བླུག་མཁན་ཚོ་ལ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ། ད་མི་མང་དེ་མི་ཉུང་ཤས་ཅིག་རེད། སྐད་ཆ་བཤད་མཁན་དེ་ཚོ་ད་རིང་ཁ་སང་སྤྱི་ཚོགས་དཀྲུག་མཁན་ཡིན་ན་མི་ཉུང་ཤས་ཅིག་རེད། སྤྱི་ཚོགས་དཀྲུག་མཁན་མི་ཉུང་ཤས་ཅིག་མ་རེད། ཁྱེད་རང་ལ་འོས་ཤོག་རོ། ག་ཚོད་ཐོབ་ཡོད་མེད་དེ་ཧ་གོ་རེད། བརྒྱ་ཆ་54་རོ། བརྒྱ་ཆ་50་གི་ལྔ། བརྒྱ་ཆ་4་མ་གཏོགས་རོ། བརྒྱ་ཆ་50་གི་ཁྱོད་རང་ལ་འདོད་པ་ཡོད་མ་རེད། འདི་ཧ་གོ་དགོས་རོ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་རོ་བརྒྱ་ཆ་70་དང་30་རེད། འདི་ལ་ད་མི་མང་ང་འདི་གས་ད་མི་ཉུང་ཤས་ཅིག་རེད་ལབ་ན་ཁྱོད་རང་འགྲིག་གི་ཡོད་ཀྱི་རེད། བརྒྱ་ཆ་30་འདི་ལ་རོ། བརྒྱ་ཆ་46་དང་བརྒྱ་ཆ་50་བར་བརྒྱ་ཆ་54་གཉིས་ཀྱི་བར་ལ། ཁྱོད་རང་ལ་འོས་ཤོག་དེ་བརྒྱ་ཆ་54་རེད་ད། བརྒྱ་ཆ་50་གིས་ཁྱོད་རང་ལ་ངོས་ལེན་བྱེད་དགོས་པ་མ་རེད། འདི་ཧ་གོ་དགོས་རེད། པི་ཏི། རོ། སྤེན་པ་ཚེ་རིང་ལགས། ཧམ་པ་རྐྱང་རྐྱང་བཤད་ནས་འགྲོ་མ་བསྡད། ད་མི་མང་ད་རིང་ཁ་སང་གཉིད་སད་ཚར་རོ་དོ། དངོས་གནས་རེད་ད། གཉིད་སད་ཚར། སྐལ་རྡོར་ལ་བརྒྱ་ཆ་46་རག་ཡོད་རེད་དོ། བརྒྱ་ཆ་4་བརྒྱབ་ན་བརྒྱ་ཆ་50་ཆགས་ཚར། ཁྱེད་རང་ཚོ་རྡ་རམ་ས་ལ་ལ་རྙོག་དྲ་བསླངས་ཡ་ཆེ་འོས་ཤོག་ཐོབ་ཡ་འོས་ཤོག་ཤོར་ཡ་སྐལ་རྡོར་ལ་འོས་ཤོག་ཤོར་བཅུག་ཡ་གི་ཆེད་དུ་རྡ་རམ་ས་ལ་ལ་གསང་སྔགས་ཟིང་ངེ་མང་པོ་བྱས་ནས་རོ། ཁྱེད་རང་ཚོ་ཐབས་ཤེས་ག་ཚོད་མོ་ག་ཚོད་བྱས་ན་ཡང་ད་དུང་བརྒྱ་ 46་གིས་ཁྱོད་རང་ལ་ངོས་ལེན་བྱེད་དགོས་མ་རེད་དོ། འོ་འདི་རེད། དོན་དག་རྡོག་རྡོག་དངོས་གནས་ཁོ་རང་གི་སྐད་ཆ་བཤད་པ་ར་བྱས་ན་འདི་རེད་ད། འདུ་འཛོམས་ཀྱི་གནད་འགག་སྒང་ལ་སྐད་ཆ་བཤད་མ་ཤེས་པ་བྱས་ར་ཁྱེད་རང་འདི་ནི་མ་བྱས་ནས་འོས་ཤོག་བླུག་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ག་སླེབས་རེད་མ་གཏོགས་གཞན་པ་གང་དགོས་ཀྱི་ཡོད་མ་རེད། ད་ངས་ཁྱེད་རང་ལྟའོ། རོ། ལྟ་ཆོག་རེད། ད་མི་ཉུང་ཤས་ཅིག་རེད། ཨ་ནི་མི་ཉུང་ཤས་དེ་མི་མང་ང་དེ་རྦད་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདྲ་བོ་ཅིག་བདམས་ཐོན་གྱི་སྲིད་སྐྱོང་མི་མང་ང་གི་བདམས་ཐོན་སྲིད་སྐྱོང་རེད། བརྒྱ་ཆ་4་གི་མི་མང་ང་ཆ་རེད་ད། བརྒྱ་ཆ་4་གི་མི་མང་ང་ཆ་རེད། འོ་འདི་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ནའི། མི་མང་གི་ཡ་བདམས་ཐོན་ནང་ནས་སླེབས་ཀྱོག་རེད། འདི་ལ་ངོས་ལེན་བྱེད་དགོས་རེད་ལབ་ཀྱི་འདུག་ངོས་ལེན་བྱེད་མ་ཐུབ་ཡ་ལ་རྒྱུ་མཚན་མང་པོ་ཡོད་རེད་ད། བརྒྱ་ཆ་ལ་བརྩི་བ་ར་ཅིག་ཡིན་ན་བརྒྱ་ཆ་4་གི་ཡ་སྒང་ལ་འགྲོ་ཀྱོག་ཡིན་དུས་ཙམ་པ་ལ་མི་ཕ་ཕྱོགས་འདི་ལ་ཡ་དབང་ཐང་ཅིག་དབང་ཆ་ཅིག་སྤྲད་དགོས་རེད་བ། རེད་བ། འདི་ག་གི་མི་མང་གི་ཨ་ཙི་ཁོ་ཆབ་སྲིད་པ་ཡིན་དང་མ་ཡིན། ཆབ་སྲིད་པ་མ་རེད་ལབ་ཀྱི་འདུག་བ་ངས་ཁོ། ག་ཅི་ལབ་ན་ཁོའི་རྒྱབ་ལོགས་ལ་ཚང་མ་གི་ཁོ་ག་བ་བྱས་སྟ་མ་སོང་ན་90་ལྟ་མཁན་དེ་གཞན་པ་རེད། ཁོ་རང་མི་གི་དེ་དེ་རེད་མ་གཏོགས་རེད་བ། དངོས་གནས་བྱས་ན་ཆབ་སྲིད་པ་ཡག་པོ་ཅིག་དང་མི་རིགས་དང་ལ་རྒྱ་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་ཁ་ནས་བཤད་ཀྱི་འདུག་བ། ཉིན་དང་མཚན་མེད་པ་རྒྱལ་བ་རིན་པོ་ཆེ་ལབ་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དེ་དངོས་གནས་དགོངས་ཀྱི་ཡོད་ན། བརྒྱ་ཆ་50་མ་ཟིན་ཅིག་གིས་རྒྱབ་སྐྱོར་བྱེད་དུས་ས་མི་དེ་ལ་མཐོང་ཅིག་ད་སྤྲད་དགོས་རེད་བ། སུ་ལ་གྱོང་རག་གོ། བོད་སྤྱི་པ་ལ་གྱོང་རག་གོ་མ་རེད་པས། འདི་ག་ལ་དངོས་གནས་ཁོ་རང་རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་ན་འགྲིག་གོ་རེད། ད་ཁོ་རང་འོས་བསྡུ་ནང་ལ་ལངས་ནས་ཁོ་ལ་རྒྱབ་སྐྱོར་ཡོད་རེད། མོ་རང་ལ་རྒྱབ་སྐྱོར་ཡོད་རེད། འགྲིག་གོ་རེད། ས་ཆ་སྤྲད་ན། འདི་ནང་བཞིན་འོས་བསྡུ་སྐབས་ནས་མི་མང་གི་བདམས་མི་མང་གི་འོས་ཤོག་བླུག་ཀྱོག་མི་མང་གི་དངོས་གནས་ཁོ་རང་རིན་ཐང་སྤྲད་ཀྱོག་འདི་ལ་ཁྱོད་རིན་ཐང་སྤྲད་མ་ཐུབ་ན་རོ། ཨ་ནི་བོད་སྤྱི་པ་ལ་ག་རེ་བྱས་ཡིན་པས། ཡང་མེད་ན་ནི་སྐལ་རྡོར་གྱིས་ཁྱོད་བ་ལ་བྱེད་ཀྱི་མེད་ལབ་ཡོད་ན་མ་གཏོགས། འདི་ལབ་ཡ་ཡོད་ན་ནི་ཁྱོད་རང་བཤད་དང་། དེ་འདྲ་ནི་ལབ་ཡོད་མ་རེད། ཁྱོད་ཉི་མ་གཅིག་ལབ་མྱོང་བས། སྲིད་སྐྱོང་སྲིད་ཟུར། སྲིད་ཟུར་རྡ་རམ་ས་ལ་ནས་འགྲོ་དུས་ཙམ་པ་ལ། རེད་བ། གྲོང་ཆུང་དངོས་གྲུབ་ལོ་30་ཞབས་ཕྱི་ཞུས་རེད་ལབ་ནས་རེད་བ། ཁྱེད་རང་ཚོ་ཕ་གི་ལ་གོ་སྒྲིག་བྱེད་སོང་བ། བྱེད་སོང་བ། པར་ཊི་བཏང་སོང་བ། ལས་བྱེད་ཅིག་གནས་སྤོས་འགྲོ་གི་ཡོད་ན་ཁྱེད་རང་ཚོ་རྡ་རམ་ས་ལ་ལ་པར་ཊི་བཏང་གི་ཡོད་བ། གྲ་རྒྱས་པོ་བྱེད་ཀྱི་ཡོད་བ། རེད་བ། སྲིད་ཟུར་ལོ་10་ལ་དེ་འདྲའི་གི་བོད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལབ་ཡས་དེ་རྦད་ཁོ་རང་ཨ་ལོག་བརྒྱབ་བཞག་སོང་བ། རེད་བ། དེ་འདྲའི་གི་བྱས་རྗེས་ཡོད་མཁན་མི་དེ་ལ་ཁྱེད་རང་ཚོ་པར་ཊི་བཏང་ཡིན་པས། ག་རེ་བྱེད་ཡིན་པས། འཛམ་བུ་གླིང་ཡུལ་གྲུ་ཁག་ཚང་མ་ལ་ཁྱོད་དོན་གཅོད་ཚར་ནས་སྤེན་པ་ཚེ་རིང་ཁྱེད་རང་དོན་གཅོད་ཚར་ནས་ཁྱོད་ལ་རེད་བ་ཨ་ནི་Thanksgiving thank you ལབ་ནས་ཁྱོད་རང་ལ་ཁ་ལག་སྤྲད་མཁན་ག་ཚོད་སླེབས། ད་ཁྱོད་བོད་མི་མང་འདི་ཚང་མའི་གི་དཔོན་པོ་ཡིན་ལབ་གོ་རོ། མི་མང་གི་དགའ་ནས་བདམས་ཐོན་ནང་ནས་སྲིད་སྐྱོང་ཆགས་ཀྱོག་རོ། མི་མང་གི་བདམས་ཐོན་ནང་ནས་སྲིད་སྐྱོང་ཆགས་ཀྱོག་རོ། བརྒྱ་ཆ་70་ལས་ལྷག་ག་གི་འོས་ཤོག་རག་ཀྱོག་གི་མི་འདི་ལ་ཁྱོད་ཀྱིས་བརྩི་བཀུར་ག་ཚོད་བྱེད་ཡིན་པས། ཁྱོད་ག་ཚོད་མཐོང་ཆུང་བྱེད་ཡིན་པས། ཁྱོད་ཀྱིས་ག་ཚོད་རྙོག་དྲ་བཤད་ཡིན་པས། རོ། ད་རིང་ཁ་ནས་མ་བཤད་རང་བཤད་ཐུང་སོང་བ། རོ། ཁྱོད་རང་གི་བྱེད་སྐྱོ་ཚང་མ་འགྲིག་ཡོད་རེད། ད་ཁྱོད་ཀྱིས་བོད་གཞུང་ཚོས་ཁྲིམས་ནང་ལ་ཡར་འཁྱེར་ནས་རོ། ལོ་རྒྱུས་ནང་ལ་དབུས་བོད་མི་སྒྲིག་འཛུགས་ཤོར་དགོས་ཡ་བཟོས་ཡ་དེ། རོ། དབུས་བོད་མི་སྒྲིག་འཛུགས་ཤོར་དགོས་ཡ་བཟོས་ཡ་དེ། ཨོ་འདི་འགྲིག་ཡོད་རེད་ད། ཁྲིམས་ཞིབ་ཁྲིམས་ཁང་ཡོད་རེད། ཡི་གེ་ནང་ལོགས་སུ་མོ་གོ་སུ་ཡིན་ན་ང་ཚོ་ཁྲིམས་ཀྱི་ཐོག་ནས་གཅིག་པ་རེད་ལབ་ནས་ལབ་འོ་བྱེད་ཀྱི་འདུག་ཁྱོད་རང་བྱེད་སྐྱོ་ཚང་མ་འགྲིག་ཡོད་རེད་ད། དེ་འདྲས་རེད་ད། དངོས་གནས་ལ་ཡིན་ད། སྤྱི་བཏང་གི་བཤད་པ་ར་བྱས་ན་ད་རིང་འདི་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ང་སེམས་པ་སྔོན་མ་ནས་བསམ་གྱི་ཡོད། རོ། ད་ལྟ་གཅིག་པོ་མིན། སྔོན་མ་ནས་བསམ་གྱི་ཡོད། ཨ་ནི་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ག་རེ་བྱེད་པ་དེ་ལ་འགྱོད་པ་རྒྱུ་མཚན་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་ཐག་གཅོད་བྱེད་པ་དེ་ལ་ང་བརྒྱ་ཆ་100་ནས་100་ཡིད་ཆེས་བྱེད་ཀྱི་ཡོད། ང་འདི་ལ་ཤར་བསྐྱོད་བྱེད་ཀྱི་ཡོད། ཁ་ནས་འོ་འདི་ལབ། ཨ་ནི་ཚུར་ཕྱོགས་དེ་ལ་ཆོས་བརྒྱུད་སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་གིས་བླངས་སྐྱོ་མ་རེད་བས། ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་མཁན་དེ་ཚོ་ག་རེ། རྒྱལ་བ་རིན་པོ་ཆེ་གིས་མཁྱེན་མི་འདུག་ལབ་ཡོད་རེད་བས། རྒྱལ་བ་རིན་པོ་ཆེ་གིས་བྱེད་སྟངས་འགྲིག་མི་འདུག་ལབ་ཡོད་རེད་བས། ཆོས་བརྒྱུད་སྤྱི་འཐུས་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཡར་ལངས་ཡ་དེ། ཁྱོད་རང་ཚོ་གིས་འདི་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ག་རེ་སྒྲོམ་གཞི་བཟོས་བཞག་རྒྱུ་དེ་འགྲིག་གི་མི་འདུག་འདི་ལབ་ཡོད་རེད་བས། ཁྱེད་རང་ཚོ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཡར་བརྩིས། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་དེ་ཚང་མ་གཏོར་བཤིག་བཏང་ཡས་ཀྱི་རྩིས་རྒྱབ་ཀྱི་འདུག་བ། སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་གི་ཡོད་རེད་ད། སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་གི་ཡོད་རེད། ངོ་ཚ་ཡ་རེད། དཀོན་མཆོག་ལ་ཡིན་ད་ད་འདོད་ཅིག་མི་མང་དཀྱིལ་ལ་བཤད་ཐུབ་ནས་ཡག་པོ་རེད། དངོས་གནས་རེད་ད། ཡག་པོ་རེད། མི་མང་ཚང་མས་ཀྱི་ཧ་གོ་ཡ་དེ་ལ། བཙན་བྱོལ་བོད་མི་སྒྲིག་འཛུགས། དབུས་བོད་མི་སྒྲིག་འཛུགས་འདི། རྦད་ཁོ་རང་མང་གཙོ་ཀ་བ་གསུམ་ཆ་འཐོར་བསྡད་ཡ་གི་དུས་ཚོད་རེད་བ། དེ་འདྲའི་གི་ཛ་དྲག་པོའི་གི་ཉེན་ཁ་ཆེན་པོ་དེ་འདྲའི་སླེབས་དུས་ཙམ་པ་ལ། རེད་བ། ཆོས་བརྒྱུད་སྤྱི་འཐུས་ཚོ་གི་སྐྱབས་སུ་བ། རྗེས་སུ་བས། མི་གཅིག་གིས་ཁྱོད་རང་ལ་སྒོར་མོ་10་གི་ཁ་ལག་ཅིག་ཐུག་པ་ཅིག་སྦྱིན་བདག་བྱེད་པ་ར་ཅིག་ཡིན་ན། ཁྱོད་མི་དེ་ལ་ད་ཐུགས་རྗེ་ཆེ། ག་དུས་ཐུག་ན་གད་མོ་ཅིག་མེད་ན་ཤོག་གོ་ཅིག་འདི་གས་ཀྱིས་ཁྱོད་རང་གི་སོ་སོ་སྒེར་ལ་བསམ་བློ་བཏང་སྟངས་དེ་འདྲས་རེད་བ། སྤྱི་པ་ཅིག་འཐོར་ནས་མང་གཙོ་ཀ་བ་གསུམ་ལབ་ཡ་དེ་མེད་པ་ཆགས་འགྲོ་དུས་ཙམ་པ་ལ་ཡ་རྦད་ཁོ་རང་འདམ་བག་སྐྱེས་ནས་ཡར་བཏོན་ཡོང་མཁན་དེ་ཆོས་བརྒྱུད་སྤྱི་འཐུས་ཡིན་པ། རྗེས་སུ་བས་ཁྱོད་ཚོ་ཐུགས་རྗེ་ཆེ་ཚབ་ལ་ཁྱོད་ཚོ་གི་ཐུགས་རྗེ་ལེགས་འབུལ་བྱེད་སྟངས་དེ་འདྲས་རེད་བས། ཞབས་འདྲེན་རེད་བ། འདི་ཚོ་ད་ངོ་ཤེས། འདི་ཚོ་ད་ཧ་གོ་ཡ་རེད་བ། ཆབ་སྲིད་ལ་ཧ་གོ་གི་མ་རེད། ཆབ་སྲིད་མགོ་ཚོས་གི་མ་རེད་བ། ད་རིང་འདི་ལ་མི་སྒེར་ལ་ཚོགས་འདུ་ཚོགས་ཡ་ཡོད་ཅིག་དང་སྤྱི་འཐུས་གྲོས་ཚོགས་ཚོགས་ཡ་ཡོད་དེ་སུ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བཀའ་དྲིན་རེད་བ། ཆོས་བརྒྱུད་སྤྱི་འཐུས་མེད་ན་ཚང་མ་སྡུག་སོ་བརྒྱབ་ནས་འགྲོ་ཡ་རེད་དོ། ཁྱེད་རང་ཚོ་ཚང་མ་ལྕེ་ལེ་བརྐྱང་དགོས་ས་ལྕེ་ལེ་བརྐྱང་། ཞྭ་མོ་ཕུད་དགོས་ས་ཞྭ་མོ་ཕུད། སྒུར་སྒུར་བྱེད་དགོས་ས་སྒུར་སྒུར་བྱེད། མ་བིན་ཁྲམ་པ་གཡོ་སྒྱུ། སོ་སོ་གི་སྤུ་གུ་ཚང་མ་ཕྱི་རྒྱལ་ལ་བཏང་། སློབ་གྲྭ་ཡག་རི་ཡག་རྩེ་ལ་བཏང་། བོད་གཞུང་གི་སློབ་གྲྭ་སྒོ་རྒྱབ་ཀྱི་ཡིན་ལབ་ནས། བོད་གཞུང་གི་སློབ་གྲྭ་ལ་ཁྱོད་རང་ཚོ་གི་སྤུ་གུ་མ་བླུགས་ན་བོད་གཞུང་སློབ་གྲྭ་ལ་ཨ་ནི་མི་མང་གི་སྤུ་གུ་ག་འདྲས་བླུགས་དགོས་རེད། ཁྱོད་རང་ཚོ་འགོ་ཁྲིད་མཁན་རེད་བ། སློབ་གྲྭ་སྒོ་རྒྱབ་ཀྱི་ཡིན། ཚང་མ་བྱས། སོ་སོ་སྤུ་གུ་བཏང་། གཞིས་ཆགས་སྟོང་པ་རེད་ཤག་ལབ་ནས་ངོ་ཚ་ཡ་མེད་སྐྱོ། སྤེན་པ་ཚེ་རིང་ཁོ་རང་ད་ག་རང་ལབ་ཀྱི་འདུག་བ། གཞིས་ཆགས་དེ་ཚོ་སྟོང་པ་རེད་ཤག་ཁང་པ་རྫིག་པོ་ཞེ་པོ་རྒྱག་གི་འདུག་རོ། སོ་སོ་ནང་མི་ཚང་མ་ཕྱི་རྒྱལ་ལ་ཡར་བཏང་། མ་བིན་རྐྱང་རྐྱང་ཁྲམ་པ། ད་འདི་སྤེན་པ་ཚེ་རིང་གཅིག་པོ་མ་རེད་ད། གཞུང་ཞབས་པ་མང་ཆེ་རེད་ད། ད་ག་རང་སོ་སོ་སྤུ་གུ་ཚང་མ་ཡག་རི་ཡག་རྩེ་རོ། སློབ་གྲྭ་ཡིན་ནའི་ཡག་རི་ཡག་རྩེ་ཆེ་རི་ཆེ་རྩེ་དབྱིན་ཇི་སློབ་གྲྭ་ལ་བཏང་། བོད་པའི་དཀྱུས་མ་སྤུ་གུ་དེ་ཚོ་སློབ་གྲྭ་ལ་འཛུལ་མཁན་མི་འདུག་སློབ་གྲྭ་སྒོ་རྒྱབ། ཁྱེད་རང་ཚོ་མ་བིན་ཁྲམ་པ་རྐྱང་རྐྱང་བཤད་ནས་འགྲོ་དེ་ཡ། འོ་འདི་འདྲ་རྐྱང་རྐྱང་རེད། དངོས་གནས་ལ་ཡིན་ད། དྲི་བ་དྲི་དགོས་ཡ་གང་སྐུ་ཅིག་མེད་ད། རོ། སྤེན་པ་ཚེ་རིང་ལ་དོགས་པ་མེད། དྲི་བ་མེད། ག་རེ་བྱས་ནས་ལབ་ད། མིག་གིས་མཐོང་གི་འདུག་ནོར་འཁྲུལ་ཚང་མ་མིག་གིས་མཐོང་གི་འདུག་ནོར་འཁྲུལ་བྱེད་རྒྱུ་ལ་ག་རེ་དྲི་བ་དོགས་གཅོད་བྱེད་དགོས་རེད། ག་རེ་དོགས་གཅོད་བྱེད་དགོས་རེད། དྲི་བ་དྲི་ཡ་གང་སྐུ་ཅིག་ཡོད་མ་རེད། བོད་རྒྱ་མི་བོད་ལབ་ཀྱི་འདུག་བ། བོད་དེ་ད་ལྟའི་ཆ་ལ་རྒྱ་མི་ཆ་ཤས་རེད་དེ་རེད། འདི་དྲི་བ་གང་མི་འདུག་བ། ད་འདི་ཁོ་རང་གི་ལབ་རྒྱུ་རེད་བ། འདི་ལ་དྲི་བ་དྲིས་ནས་ག་རེ་བྱེད་དགོས་རེད། ཁོ་རང་གི་སྙིང་རྗེ་པོ་བཟོས་བཞག་ཡ་ཅིག་ཡིན་གྱི་རེད་མ་གཏོགས་རེད་བ། གཞན་པ་གང་དགོས་བྱས་ཡོད་མ་རེད་ད། དེ་འདྲའི་རྐྱང་རྐྱང་བཤད་ནས་འགྲོ་དེར། དོགས་པ་མེད། དྲི་བ་ཡང་མེད། རེད་བ། ག་རེ་མཐོང་པ་དེ་རེད་བ། ཁོ་གི་བྱེད་རྒྱུ་དེ་ནོར་འཁྲུལ་ཡིན་པ་དེ་ནོར་འཁྲུལ་ལ་ངོས་འཛིན་བྱེད་ཀྱི་ཡོད། འདི་ལ་དྲི་བ་ག་རེ་དྲི་དགོས་རེད། དོགས་གཅོད་ག་རེ་བྱེད་དགོས་རེད། དྲི་བ་དྲིས་པ་ར་ཅིག་ཡིན་ན་དོགས་པ་ཡོད་ས་ཀྱི་དེ་ཚོ་ལ་དྲི་བ་དྲིས་པ་ར་ཅིག་ཡིན་ན་ལན་ནི་རྒྱག་གི་མི་འདུག་མཐོང་སོང་བ། ད་རིང་རྩ་དོན་གླིང་ག་ལ་ག་རེ་བཤད། ཚིག་གཅིག་ལབ་མ་སོང་བ། རྩ་དོན་གླིང་། མ་བིན་རྐྱང་རྐྱང་བཤད་འགྲོ་འདུག་ད། ད་འདོད་ཧམ་པ་ར་ཅིག་བཤད། ཊོ་རོན་ཊོ་ལ་མི་10000་ཡོད་རེད་ད། མི་10000་། རེད་བ། མི་500་ཡི་སླེབས་མི་འདུག་ཁྱེད་རང་ཚོ་ངའི་ག་ལེ་ག་ལེ་རྒྱབ་ལོགས་ཀྱི་པར་དེ་ཚོ་ཚང་མ། ངའི་རྐུབ་བཀྱག་གི་པར་དེ་ཚོ་ཚང་མ་ངས་སྟོན། སྟོང་པ་ག་ཚོད་ལྷག་འདུག་རེད་བ། ད་རིང་བོད་རིགས་སྤྱི་མཐུན་ཚོགས་པ་གི་ནམ་རྒྱུན་ང་ཚོ་ལའིན་གྲངས་ཀ་བརྩི་དུས་ཙམ་པ་ལ་ང་ནམ་རྒྱུན་ལས་ཀ་བྱེད་ནས་འགྲོ་བསྡད་ཀྱི་ཡོད་ར། ཕ་གི་ལ་རྐུབ་བཀྱག་སྒྲིག་རོགས་རོགས་པ་འགྲོ་གི་ཡོད་ར། ད་རིང་ངེད་ཀྱི་རྐུབ་བཀྱག་མར་ཨེ་འདྲ་བྱས་ནས་གྲངས་ཀ་བརྩི་དུས་རྐུབ་བཀྱག་700་ལས་ལྷག་ག་བཏིང་དགོས་ར་མི་འདུག་བོད་པ་10000་གི་ཡོད་ས་གི་ས་ཆ་ལ་ར། རྐུབ་བཀྱག་700་མ་གཏོགས་བཞག་ཡོད་མ་རེད་ར། རྐུབ་བཀྱག་700་དེ་ཡང་ཁེངས་མི་འདུག་མི་ག་ཚོད་སླེབས་འདུག་ཨ་ནི། འདི་ཧ་གོ་དགོས་རེད་ད། རོ། ངས་ཁོ་རང་ཚོ་རྐུབ་བཀྱག་ག་ཚོད་བཞག་ཡོད་མེད་དེ་ལབ་དགོས་མ་རེད་ད། ངས་མིག་ལྟ་ནས་རྐུབ་བཀྱག་འདི་ག་ཚོད་འདི་ག་སི་བར་དུ་ག་ཚོད་ཡོང་གི་ཡོད་མེད། ག་ཚོད་ཤོང་གི་ཡོད་མེད་འདི་ངས་ཧ་གོ་དགོས་རེད་ད། རྐུབ་བཀྱག་700་ལས་ལྷག་ག་བཞག་མི་འདུག་གངས་ལྗོངས་ཆོས་ལྡན་གླིང་གི། ད་ག་རང་རེད། སྐད་ཆ་ད་ག་རང་རེད། ཨོ་ཀེ། གདོང་པ་ཐུག་ནས་སྐད་ཆ་བཤད་དགོས་མི་དེ་འདྲ་ལ་དུས་ཚོད་བཏང་ནས་ཆོ་ག་རེ་ཡོད་རེད། དངོས་གནས་རེད་འདུག་ད་མི་ཐབས་སྐྱོ་བོ་རེད་འདུག་ཨ་ཙི། རོ། ཧམ་པ་རྐྱང་རྐྱང་བཤད། ཧམ་པ་རྐྱང་རྐྱང་བཤད་ནས་རོ། ཁོ་རང་ལ་མ་དགའ་མཁན་གྱི་སྐད་ཆ་བཤད་མཁན་ཚང་མ་རྒྱ་མི་ཕོག་ཟ་མཁན། རོ། ཁེ་ན་ཌའི་ཁྲིམས་ཡོད་རེད་དེ་ལ། གཏུག་དང་ད། རོ་ཡ། ངེད་ཀྱི་རྒྱ་མི་ཕོག་ཟ་ཡོད་ན་རོ་དེ། ཁྲིམས་ཁང་ཡོད་རེད། སྐད་བཏང་དང་ག་དུས་ཤོག་ལབ་ན་ཡོང་གོ། རོ། དེ་འདྲས་ཀྱི་པུ་རུབ་སྟོན་ཡ་ཡོད་ན། དངོས་གནས་ལ་ཡིན་ད་དྲ་རྒྱའི་སྒང་ལ་སྐད་ཆ་བཤད་མཁན་དེ་ཚོ་རྒྱབ་ལྗོངས་སུ་ཡོད་རེད། དེ་ལྟ་དགོས་རེད། རེད་བ། རྒྱ་མི་གི་ཕོ་རྒྱ་མི་རང་ཡོད་རེད་ལབ་ནས་རེད་བ། ཁ་ཐུག་གསུང་གི་འདུག་བ། རེད་བ། འོ་འདི་འདྲ་རེད་ད། སོ་སོ་དེ་བོད་དེ་རྒྱ་མིའི་ཆ་ཤས། ད་ལྟའི་ཆ་ལ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་དང་། རེད་བ། དེ་འདྲ་བཤད། ཨ་ནི་ང་ཚོའི་དྲ་རྒྱ་སྒང་ལ་བཤད་རྒྱུ་དེ་ཚོ་རྦད་ཁོ་རང་རྒྱ་མི་གི་ཕོག་སེང་ཡིན་པ། ཨ་ཙི། མི་དེ་འདྲ་ཧམ་པ་འདུག་དཀོན་མཆོག་གསུམ་ལ་ཡིན་ད། འོ་ཡ་ཚེ་རིང་།